This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། དེ་རིང་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་7་པའི་ཚེས་28་དང་། ཕྱི་ལོ་2023་ལོའི་ཕྱི་ཟླ་9་པའི་ཚེས་12་རེས་གཟའ་མིག་དམར་གྱི་སྔ་དྲོའི་ལས་རིམ་འདི་འགོ་འཛུགས་ཞུ་གི་ཡིན། དེ་རིང་ལས་རིམ་བཀོད་སྒྲིག་གནང་མཁན་ཚེ་དབང་དངོས་གྲུབ་ལགས་དང་། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་མཁའ་འགྲོ་དབྱངས་འཛོམས་ལགས་དང་སྒྲོལ་མ་ལྷ་མོ་བཅས་ཐུན་མོང་ནས་ཐོག་མར་གསན་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ལེ་ཚན་ཁག་གཤམ་ལ་རིམ་པས་ངོ་སྤྲོད་ཞུ་གི་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྷོ་ཨ་ཧྥེ་རི་ཁའི་རྒྱལ་ཁབ་མོ་རོ་ཁོའི་ནང་ས་ཡོམ་གྱི་གོད་ཆག་ཚབས་ཆེན་བྱུང་བར་ཐུགས་གསོའི་གསུང་འཕྲིན་དང་རོགས་སྐྱོར་ཞལ་འདེབས་བཅས་བསྩལ་ཡོད་པའི་སྐོར་བཅས་ཐེངས་འདིའི་གལ་ཆེའི་གསར་འགྱུར་ཁག་སྙན་སྒྲོན་ཞུ་རྒྱུ་དང་། དེ་ནས་འཛམ་གླིང་གི་སྟོབས་ཆེན་རྒྱལ་ཁབ་20་ཡིས་འཇིགས་སྐུལ་དང་དྲག་ཤུགས་ལ་བརྟེན་ནས་གཞན་གྱི་མངའ་ཁོངས་དང་བདག་དབང་ལ་གནོད་སྐྱོན་བཏང་ན་འགྲིག་ཐབས་མེད་པ་མང་མོས་ཐོག་ཡོངས་ཁྱབ་བསྒྲགས་གཏམ་སྤེལ་ཡོད་པའི་སྐོར་གནས་ཚུལ་བཏང་འབྱོར་བྱུང་བ་ཞིག་བསྐྱར་ཟློས་ཞུ་རྒྱུ་དང་། ཡང་རྒྱ་གར་བྷ་རད་མ་ཏཱ་མཐོ་སློབ་ཁང་དུ་མ་འོངས་མདུན་ལམ་དང་བཟང་སྤྱོད་ཀྱི་བརྗོད་གཞིའི་ཐོག་འཕགས་བོད་གཉིས་ཀྱི་ན་གཞོན་200་ལྷག་འདུ་འཛོམས་གནང་བའི་སྐོར་ཞིག་དང་། དེ་ནས་གསར་འགྱུར་དང་འབྲེལ་བའི་ལེ་ཚན་ནང་ཉི་ཧོང་དང་ལྷོ་ཀོ་རི་ཡའི་ནང་བོད་ཀྱི་དམངས་གཙོ་དུས་དྲན་ཐེངས་63་པ་དེ་ཇི་ལྟར་སྲུང་བརྩི་ཞུས་པའི་སྐོར་བཀའ་འདྲི་ཕྱོགས་སྒྲིག་ཞུས་པ་ཞིག་དང་། བཙན་བྱོལ་བོད་མིའི་དཔལ་འབྱོར་གྱི་བྱ་གཞག་ཅེས་པའི་ལེ་ཚན་ནང་འདི་ལོ་རྒྱ་གར་ནང་བོད་མིའི་མཉམ་འབྲེལ་ཁག་གསུམ་ལ་ཚོང་གི་གྱོང་གུན་ཕྲན་བུ་བྱུང་ཡོད་ཀྱང་། སྤྱི་ཡོངས་ཀྱི་ཆ་ནས་སྤྱི་མཐུན་མཉམ་འབྲེལ་ཚོང་ཡག་པོ་བྱུང་འདུག་པ་འདིའི་ཐད་བཀའ་འདྲི་ཕྱོགས་སྒྲིག་ཞུས་པ་ཞིག་དང་། མཇུག་ཏུ་འཕྲོད་བསྟེན་གྱི་ལེ་ཚན་ནང་བོད་པའི་གཞོན་སྐྱེས་ནང་ཆང་རག་དང་དུག་རྫས་བེད་སྤྱོད་གཏོང་བའི་གོམས་གཤིས་ངན་པ་འཇགས་པའི་དཀའ་ངལ་གྱི་གནས་ཚུལ་ཡོད་པ་ལས། བོད་ཀྱི་གསོ་བ་རིག་པའི་ཐོག་ནས་ཆང་རག་གི་ཉེས་པ་དང་ཆང་རག་གི་བལྟས་ཚུལ་སྐོར་གནས་ཚུལ་ཕྱོགས་སྒྲིག་ཞུས་པ་ཞིག་བསྐྱར་དུ་སྙན་སྒྲོན་ཞུ་རྒྱུ་དང་བཅས་གསར་འགྱུར་ཁག་གི་རྗེས་སུ་རིམ་པས་སྙན་སྒྲོན་ཞུ་གི་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་གསར་འགྱུར་ཁག་དབུ་འཛུགས་མ་ཞུས་གོང་ཐོག་མར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱང་ཨ་ཧྥེ་རི་ཁའི་རྒྱལ་ཁབ་མོ་རོ་ཁོའི་ནང་ས་ཡོམ་གྱི་གོད་ཆག་ཚབས་ཆེན་བྱུང་བར་ཐུགས་གསོའི་གསུང་འཕྲིན་དང་རོགས་སྐྱོར་ཞལ་འདེབས་བཅས་བསྩལ་ཡོད་པའི་སྐོར་བློ་བྷེ་ལགས་ཀྱིས་རྡ་རམ་ས་ལ་ནས་བཏང་བའི་གནས་ཚུལ་འདི་བསྐྱར་དུ་གསན་རོགས་གནང་། མོ་རོ་ཁོ་རྒྱལ་ཁབ་ཏུ་ས་ཡོམ་བརྒྱབ་སྟེ་རྐྱེན་ཆག་ཚབས་ཆེན་བྱུང་བར་༸གོང་ས་མཆོག་གིས་ཐུགས་གསོའི་གསུང་འཕྲིན་དང་རོགས་སྐྱོར་གྱི་ཞལ་འདེབས་ཕུལ་ཡོད་པ། ཨ་རབ་ཡུལ་གྱི་མོ་རོ་ཁོ་རྒྱལ་ཁབ་ཏུ་ཉེ་ལམ་སྤྱི་ཟླ་9་པ་གི་ཚེས་པ་8་ཀྱི་ཉི་མ་ས་ཡོམ་ཚད་རིམ་6.8་ཅན་ཟིག་བརྒྱབ་སྟེ་མི་གྲངས་2120་ལྷག་རྐྱེན་ལམ་དུ་ཤོར་བ་དང་། ཡུལ་མི་འབུམ་ཁ་ཤས་ཀྱི་འཚོ་ཐབས་ལ་གནོད་འཚེ་ཚབས་ཆེན་ཕོག་ཡོད་པར་བརྟེན། བོད་མིའི་དབུ་ཁྲིད་༸གོང་ས་མཆོག་གིས་བཞུགས་སྒར་ཕོ་བྲང་དུ་སྤྱི་ཟླ་9་པ་གི་ཚེས་པ་11་གི་ཉིན་མོར་མོ་རོ་ཁོ་གི་སྲིད་བློན་གྱི་མཚན་ཐོག་ཏུ་ཐུགས་གསོ་གི་གསུང་འཕྲིན་ཟིག་ཕེབས་པ་གི་ནང་། ས་ཡོམ་གྱི་ཁྲོད་དུ་རྐྱེན་འདས་སུ་སོང་བ་གི་ནང་མི་ཚོར་གདུང་སེམས་མཉམ་སྐྱེད་དང་གོད་ཆག་ཕོག་པ་ཀུན་ལ་ཐུགས་སྨོན་སྐྱབས་འཇུག་གནང་གི་ཡོད་པ་མ་ཟད། མགོན་པོ་གང་ཉིད་ཀྱིས་དགའ་ལྡན་ཕོ་བྲང་གི་ཡིག་ཚང་བརྒྱུད་ནས་ཞལ་འདེབས་རྒྱ་མི་ཆུང་བ་ཟིག་གནང་རྒྱུ་ཡིན་པ་སོགས་འཁོད་ཡོད་པ། དགའ་ལྡན་ཕོ་བྲང་གི་དྲུང་ཆེ་ཆོས་སྐྱབས་པ་འཆི་མེད་རིག་འཛིན་ལགས་ནས་འགྲེལ་བརྗོད་གནང་གི་འདུག། རྒྱལ་བ་རིན་པོ་ཆེ་ཨ་ནི་ད་མོ་རོ་ཁོ་གི་སྲིད་བློན་མཆོག་ལ་ཨ་ནི་ད་ཁོང་ཚོའི་ལུང་པ་དེ་ཡ་ད་ཁ་སང་ཁ་ཉིན་མོ་ས་ཡོམ་གྱི་གོད་ཆག་ཆེན་པོ་ཞེ་པོ་བྱུང་བྱས་མི་ཤི་རྐྱེན་ཆག་མང་པོ་ཞེ་པོ་བྱུང་བ་དེ་ཡ་ཨ་ནི་ཐུགས་ཕམ་དང་ཨ་ནི་ཐུགས་སྨོན་བྱས། ཨ་ནི་དེ་ནས་ཁོ་རང་ཚོ་རྒྱལ་ཁབ་དང་ཨ་ནི་མི་མང་ཚང་མ་ཡ་ཨ་ནི་ཐུགས་གསོ་ཡོད་ཅེས་བཀའ་གནང་ཡོད་རེད། ཨ་ནི་དེ་དང་ཆབས་ཅིག་ཨ་ནི་རྩ་བའི་ཁོ་རང་ཚོ་དབུས་གཞུང་དང་ཚང་མས་ཨ་ནི་ག་ཚོད་ད་རོགས་སྐྱོར་བྱེད་ཡ་ཚང་མ་བྱེད་དགོས་རེད། ད་ནང་བཞིན་ཨ་ནི་ཡང་འཛམ་བུ་གླིང་རྒྱལ་ཁབ་ག་ས་ག་ནས་ཨ་ནི་རོགས་རམ་བྱེད་ཀྱི་ཡོད་པ་དེ་ཞེ་དྲག་ཐུགས་དགྱེས་མཉེས་ཆེན་པོ་བྱུང་། དེ་དང་ཨ་ནི་རྒྱལ་བ་རིན་པོ་ཆེ་ངོས་ནས་ད་ག་རེ་ཟེར་གདུང་སེམས་མཉམ་སྐྱེད་ཀྱི་ཆེད་དུ་ཨ་ནི་དགའ་ལྡན་ཕོ་བྲང་ཕའུན་ཌེ་ཤན་ཟེར་ནས་ཐེབས་རྩ་ནས་ཨ་ནི་ད་ག་རེ་ཟེར་དགོས་རེད། མཚོན་རྟགས་ཀྱི་ཆེད་དུ་ཞུ་ནའི་རེད། གང་ལྟར་ཞལ་འདེབས་རྒྱ་མི་ཆུང་བ་ཞིག་འདུག་བྱས་གསོལ་རས་གནང་གི་ཡིན། འོ་འདུག་བྱས་མོ་རོ་ཁོ་གི་ཨ་ནི་སྲིད་བློན་མཆོག་ལ་འདུག་བྱས་བཀའ་ཡིག་གནང་ཡོད་རེད། བོད་མིའི་དབུ་ཁྲིད་༸གོང་ས་མཆོག་ནས་ད་དུང་གསུང་འཕྲིན་བཀའ་ཡིག་གི་ནང་མོ་རོ་ཁོ་གཞུང་གིས་ས་ཡོམ་བྱུང་ཡུལ་དེར་ཐབས་ཤེས་གང་དྲག་བཏོན་ནས་རོགས་སྐྱོར་དང་མྱུར་སྐྱོབ། ངལ་སེལ་གྱི་འབད་བརྩོན་གང་ལེགས་བསྟེན་བཞིན་པ་གི་ཁར། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ཡང་འགན་ཡོད་གཞུང་སྒེར་ཚོགས་སྡེ་མང་པོ་གི་ས་ཡོམ་བྱུང་འཕྲལ། རོགས་སྐྱོར་བཏང་དང་གཏོང་བཞིན་པ་ནི་ཡི་རང་གི་གནས་སུ་གྱུར་ཡོད་པ་གི་ཁར། ༸གོང་ས་མཆོག་གིས་འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས། སྔོན་མ་ཨབ་གྷ་ནི་སི་ཐན་དང་སི་རི་ཡ། ཊུར་ཁི་སོགས་ཀྱི་ནང་འབྱུང་བའི་གོད་ཆག་བྱུང་སྐབས་ཀྱང་བསྔོ་སྨོན་དང་ཐུགས་གསོའི་གསུང་འཕྲིན་ཕེབས་པ་ཞལ་འདེབས་རྒྱ་མི་ཆུང་བ་རེ་གནང་ལམ་ཡོད་པ་སོགས། དགའ་ལྡན་ཕོ་བྲང་གི་དྲུང་ཆེ་ཆོས་སྐྱབས་པ་འཆི་མེད་རིག་འཛིན་ལགས་ནས་འགྲེལ་བརྗོད་གནང་གི་འདུག། དཔེར་ན་ད་ལུང་པ་ག་བ་ཡིན་ནའི་རེད། དེ་འདྲའི་ས་ཡོམ་ཟེར་ནའི་རེད། ད་ལྟ་འབྱུང་བའི་རྐྱེན་དེ་འདྲ་བྱུང་དུས་ཨ་ནི་རྒྱལ་བ་རིན་པོ་ཆེ་བཀའ་ཡིག་གནང་ཡོད་རེད། ད་ག་ནང་བཞིན་ཞལ་འདེབས་དེ་འདྲ་སྔ་མ་སྔ་མ་ནས་གནང་ཡོད་རེད། ད་སྔ་མ་ཨབ་གྷ་ནི་སི་ཐན་ལ་གནང་ཡོད་རེད། ཨ་ནི་ད་ལོ་ཕྱི་ཟླ་ཕལ་ཆེར་2་པའི་ནང་ལ་རེད། དེ་སི་རི་ཡ་དང་ཏུར་ཀི་དེ་བ་ཡང་ས་ཡོམ་ཞེ་པོ་ཞིག་བརྒྱབ་སོང་བ། འོ་དེ་ཚོའི་དེ་དུས་ཡང་ཨ་ནི་ཡང་ཁོ་ཚོ་ཞལ་འདེབས་འདུག་སེ་བཀའ་ཡིག་དང་སྦྲགས་བྱས་ཨ་ནི་ཞལ་འདེབས་འདུག་སེ་གནང་ཡོད་རེད། དེ་སོང་ཙང་ད་གང་ལྟར་མི་ཚང་མ་གཅིག་གྱུར་བྱས་ད་སྡུག་བསྔལ་མི་འདོད་པ་ཤ་སྟག་ཡིན་ཙང་ད་སྡུག་བསྔལ་དེ་འདྲ་མྱ་ངན་དུ་བྱུང་བ་ནི་རྒྱལ་བ་རིན་པོ་ཆེ་ངོས་ནས་ཚང་མ་གཅིག་གྱུར་གྱི་ཐོག་ནས་ད་ག་རེ་ཟེར་ད་གདུང་སེམས་མཉམ་སྐྱེད་ཀྱི་ད་ཕྱག་རོགས་ཞུ་ནའི་རེད། ག་རེ་གནང་གནང་ཡས་གནང་ཐུབ་ན་གནང་ཡས་དགོངས་གཞི་ཡོད་ཙང་བཀའ་ཡིག་དང་སྦྲགས་བྱས་འདི་འདྲ་ཞལ་འདེབས་ག་རེ་ཟེར་ད་རྒྱ་མི་ཆུང་བ་ཞིག་འདུག་སེ་དུས་ཡུན་ནས་གནང་ཞུ་དགོས་པ་རེད། མོ་རོ་ཁོ་རྒྱལ་ཁབ་ནི་ཨ་ཧྥེ་རི་ཁ་གི་བྱང་ཕྱོགས་སུ་ཆགས་པ་གི་ཨ་རབ་ཀྱི་མི་རིགས་དང་མི་འབོར་ས་ཡ་37་ལྷག་ཡོད་པ། གཙོ་ཆེར་ཁ་ཆེ་ཨི་སི་ལམ་གྱི་ཆོས་ལུགས་ལ་དད་མོས་གནང་མཁན་གྱི་ཡུལ་གྲུ་ཟིག་ཡིན་པ་དང་། མོ་རོ་ཁོ་གི་ནང་གནས་སྡོད་བོད་མི་ཟིག་གིས་གསུངས་ན། མོ་རོ་ཁོ་ནི་ཧྥ་རན་སི་གི་སྐད་ཡིག་ཤུགས་ཆེ་བེད་སྤྱོད་གཏོང་མཁན་གྱི་རྒྱལ་ཁབ་ཟིག་ཡིན་པར་བརྟེན། ཡུལ་དེའི་མི་མང་བོ་ཟིག་གིས་ཧྥ་རན་སི་གི་སྐད་ཡིག་བརྒྱུད་ནས་བོད་དོན་གྱི་སྐོར་རེ་གོ་རྟོགས་དང་། བོད་མིའི་དབུ་ཁྲིད་གོང་ས་མཆོག་གི་སྐོར་ཀྱང་ཤེས་རྟོགས་ཡག་པོ་ཡོད་པ་གི་ཡུལ་གྲུ་ཟིག་ཆགས་ཡོད་པ་ཡང་འགྲེལ་བརྗོད་གནང་གི་འདུག། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་གསར་འགྱུར་སྒྲོལ་མ་ལྷ་མོ་ལགས་དང་མཁའ་འགྲོ་གཡང་འཛོམས་ནས་སྙན་སྒྲོན་ཞུ་ཡིན། དབྱིན་ཇིའི་གྲོས་ཚོགས་ཐོག་ཉམས་ཞིབ་བྱེད་མཁན་སྐྱེས་པ་ལོ་ན་20་ཙམ་སོན་པ་ཞིག་རྒྱ་ནག་གཞུང་གི་གསང་ཉུལ་ཡིན་པར་དོགས་གཞིའི་འོག་འཛིན་བཟུང་བྱས་ཡོད་ཀྱང་། དོ་བདག་གིས་རྒྱ་ནག་གི་གསང་ཉུལ་ཡིན་པར་ངོས་ལེན་བྱེད་ཀྱི་མེད་པ་རེད། ཁོ་པའི་རོགས་པ་སྐྱེས་པ་ལོ་30་སོན་པ་ཞིག་ཀྱང་རྒྱུ་མཚན་གཅིག་མཚུངས་ཀྱིས་དབྱིན་ཇིའི་གཞུང་གི་གསང་བའི་ཁྲིམས་གཞིའི་ཐོག་འཛིན་བཟུང་བྱས་ཡོད་འདུག། དེ་ཡང་དབྱིན་ཇིའི་གཞུང་གིས་དོགས་གཞི་ཅན་གྱི་གསང་ཉུལ་བ་གཉིས་འདི་ལོའི་ཕྱི་ཟླ་3་པའི་ནང་འཛིན་བཟུང་བྱས་པ་ཞིག་ཡིན་ཀྱང་། ཉེ་ཆར་གཟའ་སྤེན་པའི་ཉིན་ད་གཟོད་གསར་ཤོག་དང་གསར་འགྱུར་བརྒྱུད་ལམ་ནང་ཐེར་འདོན་བྱས་ཡོད་པ་རེད་འདུག། དེ་བཞིན་གཟའ་ཟླ་བའི་ཉིན་དབྱིན་ཇིའི་གཞུང་ལ་རྒྱ་ནག་གཞུང་དང་སྔར་ལས་ལྷག་པའི་ལངས་ཕྱོགས་མཁྲེགས་པོ་བཟུང་དགོས་པའི་ཁ་པར་ཐེངས་མང་འབྱོར་ཡོད་པ་འདུག། གལ་ཏེ་གོང་ཞུས་དོགས་གཞི་ཅན་གྱི་གསང་ཉུལ་བ་གཉིས་རྒྱ་ནག་གཞུང་གིས་བཏང་བའི་གསང་ཉུལ་ཡིན་པའི་ར་སྤྲོད་བྱུང་ན། དེ་ནི་རྒྱལ་ཁབ་གཞན་གྱིས་དབྱིན་ཇིའི་གྲོས་ཚོགས་ནང་གནས་ཚུལ་ཤེས་ཐབས་བྱས་ནས་དབྱིན་ཇིའི་རྒྱལ་ཁབ་ཀྱི་བདེ་འཇགས་ལ་གནོད་འཚེ་ཚབས་ཆེན་བཟོས་པ་མཚོན་གྱི་ཡོད་པ་རེད་འདུག། དབྱིན་ཇིའི་སྲིད་བློན་རི་ཤི་སུ་ནག་མཆོག་གིས་གཟའ་ཉི་མར་G20་ཞེས་པའི་ཡར་ཐོན་རྒྱལ་ཁབ་20འི་ལྷན་ཚོགས་སྐབས་སུ། རྒྱ་ནག་གི་སྲིད་བློན་ལི་ཆང་ལ་ཐད་ཀར་རྒྱ་ནག་གཞུང་གིས་དབྱིན་ཇིའི་གྲོས་ཚོགས་ཀྱི་དམངས་གཙོ་ལ་ཐེ་གཏོགས་བྱས་པ་སོགས་ཀྱི་བྱ་སྤྱོད་རྣམས་གསལ་པོར་གསུངས་གནང་འདུག། འོན་ཀྱང་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་མའོ་ནིང་གིས། དབྱིན་ཇིས་རྒྱ་ནག་གི་གསང་ཉུལ་བཏང་བའི་གནས་ཚུལ་ནི་རྫུན་བཟོ་བྱས་པ་དང་། དབྱིན་ཇིས་རྒྱ་ནག་ལ་དམའ་འབེབས་བྱས་པ་དང་དཀྲོག་གཏམ་སྤེལ་བ་ཡིན་པ་དེ་ལྟར་གནང་རྒྱུ་མཚམས་འཇོག་དགོས་པའི་ཉེན་བརྡ་བཏང་ཡོད་པ་རེད་འདུག། རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་དཀྱིལ་ཤར་ཡུལ་གྲུར་བགྲོད་ཐུབ་པའི་རི་ལིའི་ལྕགས་ལམ་འདིང་རྒྱུ་ནི། དཀྱིལ་ཤར་ཡུལ་གྲུ་དང་ལྷོ་ཨེ་ཤི་ཡའི་དབར་མཚོ་ཁའི་བབས་ཚུགས་དང་མེ་འཁོར་ལྕགས་ལམ་འདིང་རྒྱུའི་གྲོས་འཆམ་ནང་ཚུད་ཡོད་ལུགས་རྒྱ་གར་གྱི་ཕྱི་སྲིད་ལས་ཁུངས་ཀྱིས་གསུངས་གནང་འདུག། འཆར་གཞི་འདི་ནི་རྒྱ་གར་གྱི་རྒྱལ་ས་ལྡི་ལིར་G20འམ་སྟོབས་ཆེན་རྒྱལ་ཁབ་20འི་ལྷན་ཚོགས་འཚོགས་པའི་ཐོག་ཡོངས་སུ་ཁྱབ་བསྒྲགས་གནང་ཞིང་། དེའི་དམིགས་ཡུལ་ནི་ལྕགས་ལམ་ལ་བརྟེན་ནས་རྒྱ་གར་དང་འབྲེལ་མཐུད་བྱ་རྒྱུ་དེ་ཨ་རི་དང་Saudi Arabia། ཡོ་རོབ་མནའ་འབྲེལ་དང་ཨ་རབ་མཉམ་འབྲེལ་རྒྱལ་ཁབ་བཅས་དང་འབྲེལ་བ་ཡོད་པའི་རྒྱལ་མཚམས་བརྒལ་བའི་ལྕགས་ལམ་དང་མཚོ་ཁའི་བབས་ཚུགས་གསར་རྒྱག་བྱས་ཏེ་ཚོང་འབྲེལ་གཞི་རྒྱ་ཇེ་ཆེར་གཏོང་རྒྱུ་ཡིན་པ་མ་ཟད། རྒྱ་ནག་གི་རྒྱུད་གཅིག་ལམ་གཅིག་གི་ལས་འཆར་གྱི་ཁ་གཏད་གཅོག་ཆེད་ཡིན་པ་རེད། རྒྱ་གར་གྱི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཨོ་སིབ་ས་ཡིད་ཀྱིས་མེ་འཁོར་ལྕགས་ལམ་གསར་པ་དང་མཚོ་ཁའི་བབས་ཚུགས་གསར་རྒྱག་ཐོག་ནས་འབྲེལ་མཐུད་གོང་མཐོར་གཏང་རྒྱུའི་ཆ་རྐྱེན་བསྐྲུན་རྒྱུ་ཡིན་པ་རེད། ཡང་Saudi Arabia་གི་མ་འཇོག་དྲུང་ཆེ་སྐུ་ཞབས་ཁཱ་ལིད་ཨལ་ཧྥི་ལ་ཡིས། རྣམ་གྲངས་འདི་ལོ་རྒྱུས་ཀྱི་དོན་སྙིང་ལྡན་པའི་དར་གོས་བགྲོད་ལམ་དང་དྲི་ཞིམ་བགྲོད་ལམ་དུ་དཔེ་བཞག་སྟེ། བགྲོད་ལམ་འདི་ནུས་ཁུངས་འབྲེལ་མཐུད་དང་ལྗང་མདོག་གི་རྒྱུ་ཆ། ལས་སྣོན་དང་ལེགས་གྲུབ་བྱུང་བའི་ཚོང་ཟོག་བཅས་སྔར་ལས་ཆེ་བའི་མཁོ་འདོན་བྱེད་པའི་བྱེད་ཐབས་ཤིག་ཡིན་པས། གོ་ལ་ཧྲིལ་པོའི་ཉོ་ཚོང་དོ་མཉམ་ཡོང་བར་ཕན་ཐོགས་ངེས་ཅན་ཡོང་ངེས་ཡིན་པ་གསུངས་འདུག། གྲོས་གཞིའི་ནང་གྲུ་ཁ་དང་ལྕགས་ལམ། གཞུང་ལམ་དང་གློག་དྲ། སོལ་རླངས་དྲ་བ་དང་འོད་སྐུད་དྲ་བ་བཅས་ཚུད་པའི་རྨང་གཞིའི་སྒྲིག་བཀོད་འཛུགས་སྐྲུན་བྱེད་ཤུགས་ཆེ་རུ་གཏོང་རྒྱུའི་བསམ་ཚོད་བྱས་ཡོད་འདུག། སའུ་ཏི་ཨ་ར་བྷི་ཡའི་རྒྱལ་སྲས་མོ་ཧམ་མད་བིན་སལ་མཱན་གྱིས་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པར་འཚམས་གཟིགས་གནང་བའི་རིང་། ད་དུང་སའུ་ཏི་ཨ་ར་བྷི་ཡ་དང་རྒྱ་གར་གྱི་སྒོར་མོ་ཚོང་ལས་ཆེད་འགྲོ་རྒྱུག་བྱ་རྒྱུ་དང་། རྒྱ་གར་དང་Gulf Cooperation Council་ཞེས་མཚོ་ཁུག་མཉམ་འབྲེལ་གྱི་ལྷན་ཚོགས་དབར། རྒྱ་ རྒྱ་གར་དང་Gulf Cooperation Council ཞེས་མཚོ་ཁུག་མཉམ་འབྲེལ་གྱི་ལྷན་ཚོགས་དབར་རང་དབང་ཅན་གྱི་ཚོང་ར་འཛུགས་ཕྱོགས་སོགས་ཀྱི་ཐད་བཀའ་བསྡུར་གནང་འདུག། ཐའེ་ཝན་གཞུང་གིས་མེག་སི་ཀོ་གྲོས་ཚོགས་འཐུས་མི་དང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སཱལ་ཝ་ཌོ་ཁཱ་རོ་ཐའེ་ཝན་དུ་གཞུང་འབྲེལ་འཚམས་གཟིགས་གདན་ཞུ་གནང་བ་ལྟར་ཕེབས་ཡོད་པ་དང་། ཟླ་བ་9་པའི་ཚེས་4་ཉིན་གྲོས་ཚོགས་འཐུས་མི་ཁོང་ཐའེ་ཝན་དོན་གཅོད་ལས་ཁུངས་སུ་ཆེད་ཕེབས་གནང་བ་དང་། དོན་གཅོད་འབའ་བ་སྐལ་བཟང་རྒྱལ་མཚན་ལགས་ཀྱིས་ལས་ཁུངས་ཀྱི་ལས་བྱེད་རྣམས་ཀྱི་སྣེ་ཁྲིད་དེ་འཚམས་འདྲི་དང་དགའ་བསུ་ཞུས་ཡོད་པ་རེད། དོན་གཅོད་འབའ་བ་སྐལ་བཟང་ལགས་དང་ལས་བྱེད་པ་ཚོས་གྲོས་ཚོགས་འཐུས་མི་ཁོང་ལ་དོན་གཅོད་ཁང་གི་ལས་གནས་ཁག་གི་འགྲེལ་བཤད་གནང་བ་དང་། བོད་ནང་འཕྲད་བཞིན་པའི་ཛ་དྲག་གི་གནས་སྟངས་སྐོར་གླེང་སློང་བྱུང་ཡོད་པ་རེད། དེ་བཞིན་བོད་ནང་བོད་པའི་ཕྲུ་གུ་རྣམས་བཙན་ཤེད་ཀྱིས་གཏན་འཇགས་སློབ་གྲྭར་གཏོང་བཞིན་པ་དང་། རྒྱ་ནག་གཞུང་གིས་སྲིད་ཇུས་འདྲ་མིན་བེད་སྤྱོད་ཀྱིས་བོད་རིགས་ཀྱི་ངོ་བོ་རྩ་མེད་དུ་འགྲོ་བའི་ཉེན་ཁ་སྤྲོད་བཞིན་ཡོད་པ་སོགས་ཀྱི་ཐད་ལའང་གླེང་ཡོད་འདུག། གྲོས་ཚོགས་འཐུས་མི་སཱལ་ཝ་ཌོ་ཁོང་ནི་བོད་དོན་ཐད་སེམས་ཁུར་གནང་མཁན་ཞིག་ཡིན་པ་དང་། ཁོང་གིས་ཐེངས་འདིའི་དོན་ཁང་གི་འཚམས་གཟིགས་སུ་བོད་དོན་བདེན་མཐའ་གསལ་ཐབས་ལ་རྒྱུན་ཆད་མེད་པར་རྒྱབ་སྐྱོར་མུ་མཐུད་ཞུ་རྒྱུ་ཡིན་པ་གསུངས་ཡོད་པ་རེད་འདུག། དེ་ནས་དོན་གཅོད་ཀྱིས་གྲོས་ཚོགས་འཐུས་མི་ཁོང་དོན་ཁང་ལ་ལྟ་སྐོར་ཁྲིད་པ་དང་། དོན་ཁང་གི་མཆོད་ཁང་དུ་གདན་ཞུ་གནང་བར། ལྟ་གྲུབ་སློབ་དཔོན་དགེ་བཤེས་བསྟན་འཛིན་རྣམ་གྲོལ་རིན་པོ་ཆེ་ཡིས་དོན་ཁང་གིས་སྤེལ་བའི་ཆོས་ལུགས་ཀྱི་བྱེད་སྒོ་ཁག་ངོ་སྤྲོད་གནང་ཡོད་པ་རེད། གྲོས་ཚོགས་འཐུས་མི་སཱལ་ཝ་ཌོ་ལགས་ལ་འཚམས་འདྲི་གནང་བར་གཟེངས་བསྟོད་བྱེད་ཆེད་ཐའེ་ཝན་དོན་གཅོད་ཁང་གིས་དགའ་བསུ་ཞུ་བའི་གསོལ་སྟོན་བཤམས་པ་དང་། གསོལ་སྟོན་ཐོག་བོད་དོན་གྲོས་མོལ་མུ་མཐུད་བྱུང་ཡོད་པ་བཅས་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་གནས་ཚུལ་བཀོད་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་གསར་འགྱུར་ཁག་མུ་མཐུད་ནས་སྙན་སྒྲོན་ཞུ་གི་ཡིན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལས་དོན་གྱི་མཐོ་རིམ་འགན་འཛིན་སྐུ་ཞབས་ཝོལ་ཀར་ཊརཀ་གིས་གནམ་གཤིས་འགྱུར་ལྡོག་ལས་བྱུང་བའི་འཇིགས་སུ་རུང་བའི་མ་འོངས་ཀྱི་དོན་དངོས་ཤིག་ཏུ་གྱུར་ཡོད་ཅེས་ཉེན་བརྡ་བཏང་བ་མ་ཟད། སྐུ་ཞབས་ཝོལ་ཀར་ཊརཀ་གིས་གནམ་གཤིས་འགྱུར་ལྡོག་ལས་བྱུང་བའི་འགྲོ་བ་མིའི་ཐོབ་ཐང་གི་ཛ་དྲག་གི་དོན་རྐྱེན་ཚབས་ཆེན་ཐག་གཅོད་བྱེད་པའི་བྱ་སྤྱོད་སྤེལ་དགོས་ཞེས་ནན་བཤད་གནང་ཡོད་འདུག། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལས་འཛིན་ལྷན་ཚོགས་ཀྱི་གཏམ་བཤད་ནང་། སྐུ་ཞབས་ཝོལ་ཀར་ཊརཀ་གིས་གནམ་གཤིས་འགྱུར་ལྡོག་གིས་འགྲོ་བ་མིའི་ཐོབ་ཐང་གཏོར་བཤིག་རང་བཞིན་གྱི་ཤུགས་རྐྱེན་ཐེབས་ཚུལ་ནན་བཤད་གནང་ཡོད་འདུག། ཁོང་གིས་དཔེར་ན། ཨི་རག་གི་སྦ་སི་ར་ནང་ཁོར་ཡུག་ཉམས་ཉེས་བྱུང་བ་དང་། གནམ་གཤིས་སྐམ་པོ་ཐན་པ་ལྟ་བུ་དང་ཚ་བ་ཆེ་བ། སྦགས་བཙོག་ཚབས་ཆེན་དང་ཚྭ་མེད་ཆུའི་དཀོན་ཚད་བཅས་གད་སྙིགས་དང་ཐལ་རྡུལ་གྱི་རྩི་ཤིང་རིགས་མི་སྐྱེ་བའི་ཡུལ་ལྗོངས་ཤིག་བཟོས་ཡོད་པར་འགྲེལ་བརྗོད་གནང་འདུག། རྒྱལ་ཁབ་20འི་ལྷན་ཚོགས་སུ་རྡོ་སོལ་བཀོལ་སྤྱོད་ཉུང་འཕྲི་བྱ་རྒྱུར་སྤྱི་མོས་ཀྱིས་ཁས་ལེན་བྱས་མེད་པ་དང་། གནམ་གཤིས་འགྱུར་ལྡོག་གི་དབང་གིས་ཡུལ་གྱར་དུ་འགྲོ་དགོས་པ་སོགས་ཀྱི་དཀའ་ངལ་དང་། གནས་སྤོས་ཡུལ་མི་ཤི་བའི་མི་གྲངས་ཉིན་རེ་བཞིན་ཇེ་མང་དུ་འགྲོ་བཞིན་ཡོད། དེ་ནི་ཨི་རག་ཁོ་ན་མིན་པར་རྒྱལ་ཁབ་གཞན་མང་པོའི་ནང་ཛ་དྲག་ཆེ་བའི་དཀའ་ངལ་གྱི་གནས་ཚུལ་ཞིག་ཏུ་གྱུར་ཡོད་ཅེས་ནན་བཤད་གནང་ཡོད་འདུག། སྐུ་ཞབས་ཝོལ་ཀར་ཊརཀ་གིས་G20་འདི་འཛམ་གླིང་གི་ཡར་ཐོན་ཅན་གྱི་རྒྱལ་ཁབ་20འི་ཚོགས་པས་རྡོ་སོལ་བཀོལ་སྤྱོད་ཉུང་འཕྲི་བྱེད་རྒྱུའི་ཁས་ལེན་བྱས་མེད་པར་བློ་ཕམ་ཡོད་ལུགས་གསུངས་འདུག། ཁོང་གིས་ཁོར་ཡུག་གཏོར་བཤིག་དང་འཕྲལ་དུ་ངོས་འཛིན་དེ་ཉེས་ཆད་མི་གཅོད་པའི་ཆག་ཡང་གཏོང་མཁན་ལ་ངོ་རྒོལ་བྱ་རྒྱུའི་བླང་བྱ་བཏོན་ཡོད་ཅིང་། ཤིང་ནགས་རྩ་གཏོར་གཏོང་རྒྱུ་དེ་རྒྱལ་སྤྱིའི་ནག་ཉེས་གཅིག་ཡིན་པར་ངོས་འཛིན་གྱི་གྲོས་འགོར་དགའ་བསུ་ཡང་ཞུ་རྒྱུ་ཡིན་ཅེས་འགྲེལ་བརྗོད་གནང་འདུག། སྐུ་ཞབས་ཝོལ་ཀར་ཊརཀ་གིས་ད་དུང་རྒྱ་ནག་དང་ཨུ་རུ་སུ། ཕ་ཀི་སི་ཐན་དང་ཕ་ལེ་སི་ཐན་བཅས་ཚུད་པའི་རྒྱལ་ཁབ་ཁག་གི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་དང་འབྲེལ་བ་ཡོད་པའི་གནད་དོན་གཞན་དག་ཀྱང་ནན་བཤད་གནང་ཡོད་འདུག། ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་ཝེད་ནམ་དུ་ཁྱུག་ཙམ་ཕེབས་ནས། ཨ་རི་དང་ཝེད་ནམ་ནི་གཉན་འཕྲང་ཅན་གྱི་དུས་འདིར་གནད་འགག་ཆེ་བའི་ཕྱག་སྦྲེལ་ཞིག་ཡིན་པ་ཝེད་ནམ་གྱི་དབུ་ཁྲིད་ལ་གསུངས་བཞག། དེ་ཡང་ཝེད་ནམ་གྱི་རྒྱལ་ས་ཧ་ནོའི་ནས་AP་གསར་ལས་ཁང་གིས་ཁ་སང་གནས་ཚུལ་སྤེལ་བར་གཞིགས་ན། ཨ་རིའི་སྲིད་འཛིན་བྷའི་ཌེན་མཆོག་གིས་རྒྱལ་ཁབ་གཉིས་ལ་རྒྱ་གར་དང་ཞི་བདེ་རྒྱ་མཚོའི་ཁུལ་གྱི་གནས་སྟངས་ལ་འགྱུར་བ་གཏོང་རྒྱུའི་གོ་སྐབས་ཡོད་ལུགས་ཡང་གསུངས་བཞག། ཝེད་ནམ་དང་ཨ་མི་རི་ཀའི་འབྲེལ་བའི་གོ་རིམ་དེ་མཐོ་རུ་བཏང་ནས་གཞི་རྒྱ་ཆེ་བའི་འཐབ་ཇུས་ཀྱི་མཐུན་སྒྲིལ་གནང་རྒྱུ་ཡིན་པ་སྲིད་འཛིན་བྷའི་ཌེན་མཆོག་གི་སློབ་སྟོན་པས་གསུངས་བཞག། དེ་བཞིན་སྲིད་འཛིན་བྷའི་ཌེན་མཆོག་གིས་ཀྱང་དགའ་བསུ་ཞུས་ཡོད་པའི་ཐོག། ཁོང་ཆུ་ཚོད་24་ཙམ་ཝེད་ནམ་ནང་བཞུགས་རྒྱུན་རིང་གནམ་གཤིས་འགྱུར་ལྡོག་གི་གནད་དོན་དང་དཔལ་འབྱོར། དེ་བཞིན་གནད་དོན་གཞན་ཐོག་གྲོས་མོལ་གནང་ནས་མདུན་སྐྱོད་གོང་འཕེལ་ཡོང་བའི་རེ་བ་ཡོད་ཅེས་གསུངས་འདུག། སྲིད་འཛིན་བྷའི་ཌེན་མཆོག་གིས་ཡུལ་གྲུ་གཉིས་བར་དམག་འཁྲུག་བྱུང་བ་ནས་འབྲེལ་བ་སླར་གསོ་རྗེས་ད་བར་མི་ལོ་50་རིང་གི་ཡར་རྒྱས་དང་ད་ཆ་འབྲེལ་བའི་གནས་སྟངས་གོང་མཐོར་གཏོང་རྒྱུ་ང་ཚོས་མཐོང་རྒྱུ་ཡོད་པ་ཞིག་རེད་ཅེས་གསུངས་བཞག། སྲིད་འཛིན་བྷའི་ཌེན་དང་ཝེད་ནམ་གྱི་དམར་ཤོག་ཚོགས་པའི་སྤྱི་ཁྱབ་དྲུང་ཆེ་ངུའིན་ཧྥུ་ཁྲོང་རྣམ་གཉིས་ཀྱིས་དེ་རིང་ཡུལ་གྲུ་གཉིས་ཀྱི་འབྲེལ་བ་གནས་ཚད་གསར་པའི་སྐོར་གསལ་བསྒྲགས་གནང་རྒྱུ་ཡིན་འདུག། ཝེད་ནམ་གྱི་དམར་ཤོག་ཚོགས་པའི་སྤྱི་ཁྱབ་དྲུང་ཆེ་ཁྲོང་ཡིས། ང་ཚོས་གན་ཡིག་དངོས་སུ་ལག་ལེན་འཁེལ་ཐབས་སུ་ཧུར་ཐག་བྱས་པའི་རྗེས་ལམ་ལྷོང་བྱུང་བ་ཤེས་རྒྱུ་ཡིན་ཞེས་ཁས་ལེན་བྱས་ཡོད་པ་རེད། ཨ་རིའི་སྲིད་འཛིན་གྱིས་ད་ལྟའི་ཆར་རྒྱ་ནག་པེ་ཅིན་གཞུང་གིས་ཐའེ་ཝན་ལ་བཙན་འཛུལ་བྱེད་མི་སྲིད། རྒྱ་ནག་རང་ཉིད་དཔལ་འབྱོར་གྱི་གནད་དོན་ཆེན་པོར་ཐུག་ནས་མ་ཁོམ་པར་བསྡད་ཡོད་རེད་ཅེས་ ཝེད་ནམ་དུ་གསུངས་འདུག། ཨ་རིའི་ཕོ་བྲང་དཀར་པོས་སྤེལ་བའི་བརྙན་ཐུང་ཞིག་ཏུ། སྲིད་འཛིན་ཇོ་བྷའི་ཏན་གྱིས་ཝེད་ནམ་དུ་རྒྱལ་དོན་འཚམས་གཟིགས་གནང་སྐབས་སྤེལ་བའི་གསར་འགོད་གསལ་བསྒྲགས་སྐབས། ད་ལྟ་རྒྱ་ནག་པེ་ཅིན་གཞུང་དཔལ་འབྱོར་གྱི་གནད་དོན་ཆེན་པོར་ཐུག་ཡོད་པས། ཐའེ་ཝན་ལ་བཙན་འཛུལ་བྱེད་ཁོམ་མེད་ཅེས་བཤད་ཡོད་པ་རེད། རྒྱ་ནག་གཞུང་གིས་ཐའེ་ཝན་ནི་རྒྱ་ནག་གི་མངའ་ཁོངས་ཡིན་ལུགས་དང་ད་བར་བཤད་ཡོད་ལ། ལྷག་པར་དུ་ཉེ་བའི་དུས་སུ་རྒྱ་ནག་གི་དམག་དཔུང་གིས་ཐའེ་ཝན་གླིང་ཕྲན་གྱི་ཉེ་འདབས་སུ་དམག་སྦྱོང་བསྟུད་མར་བྱས་ཡོད་པས། མི་རྣམས་ཀྱིས་རྒྱ་ནག་གིས་ཐའེ་ཝན་ལ་བཙན་འཛུལ་བྱེད་སྲིད་པའི་བློ་དོགས་སྐྱེས་ཡོད་པ་རེད། ཡིན་ནའང་ཨ་རིའི་སྲིད་འཛིན་ཇོ་བྷའི་ཏན་མཆོག་གིས་ཉིན་ཤས་གོང་རྒྱལ་ས་ལྡི་ལིར་འཚོགས་པའི་G20འམ་སྟོབས་ཆེན་རྒྱལ་ཁབ་20འི་ལྷན་ཚོགས་སྐབས། རྒྱ་ནག་གི་སྲིད་བློན་ལི་ཆང་དང་ཟུར་མཇལ་གནང་ཡོད་པ་རེད། ཨ་རིའི་སྲིད་འཛིན་གྱིས་གོང་དུ་གསུང་བཤད་དེ་གནང་སྐབས། ཨ་རི་དང་རྒྱ་ནག་གི་འབྲེལ་བ་དེ་ཧ་ཅང་ཡག་པོ་མེད་པའི་སྐབས་ཤིག་ལ་འཁེལ་ཡོད་ཅིང་། གཙོ་བོ་ཚན་རིག་ལག་རྩལ་གྱི་ཁྱབ་ཁོངས་དང་འཐབ་ཇུས་འགྲན་རྩོད། ཡུལ་བབ་ཆབ་སྲིད་དང་ཉོ་ཚོང་སོགས་སུ་འགལ་ཟླ་མང་པོར་ཐུག་ཡོད། བདུན་ཕྲག་གཅིག་ཙམ་གྱི་གོང་དུ་རྒྱ་ནག་གིས་བཀའ་རྒྱ་ཕབ་ནས་གཞུང་གི་ལས་བྱེད་པས་གཞུང་གི་ལས་ཁུངས་ནང་ཨ་རིའི་ཀུ་ཤུ་ཁ་པར་བཀོལ་སྤྱོད་གཏོང་མི་ཆོག་པ་བཀག་སྡོམ་བྱས་ཡོད་པ་རེད། གནད་དོན་དབྱེ་ཞིབ་པ་ཚོས་དེ་ནི་རྒྱ་ནག་གཞུང་གིས་འཁོན་ལན་སློག་པ་ཅིག་ངོས་འཛིན་བྱས་ཡོད་ཅིང་། དེ་ཡང་ཨ་རིའི་གཞུང་གིས་རྒྱ་ནག་གི་ཊིག་ཊོག་གཞུང་གི་སྒྲིག་ཆས་སུ་བཀོལ་སྤྱོད་བྱེད་མི་ཆོག་པ་བཟོས་ཡོད་པ་རེད། ཡིན་ནའང་ཨ་རིའི་སྲིད་འཛིན་ཇོ་བྷའི་ཏན་མཆོག་གིས་ཝེད་ནམ་གྱི་རྒྱལ་སར། ངས་རྒྱ་ནག་ལ་འགལ་ཟླ་བཟོ་འདོད་མེད་ལ་རྒྱ་ནག་འགོག་འདོད་ཀྱང་མེད། ཨ་རི་དང་རྒྱ་ནག་གི་འབྲེལ་བ་འཕེལ་རྒྱས་དང་བརྟན་ལྷིང་ཡོང་རྒྱུའི་རེ་བ་ཡོད་ཅེས་གསུངས་འདུག། རྒྱ་ནག་ཕྱི་དྲིལ་ལྷན་ཁང་གི་མགྲིན་ཚབ་པ་མའོ་ཉིང་གིས་རེས་གཟའ་ཟླ་བའི་འཆར་ཅན་གསར་འགོད་གསལ་བསྒྲགས་སྐབས། ཐའེ་ཝན་གྱི་གནད་དོན་ཐག་གཅོད་བྱེད་རྒྱུ་དེ་རྒྱ་ནག་རང་གི་གནད་དོན་ཡིན་པས། རྒྱ་ནག་རང་གིས་ཐག་གཅོད་བྱ་རྒྱུ་ཡིན་པས། ཕྱིའི་རྒྱལ་ཁབ་ཚོས་ཐེ་གཏོགས་བྱེད་མི་ཆོག་ཅེས་བཤད་འདུག། འཛམ་གླིང་གི་སྟོབས་ཆེན་རྒྱལ་ཁབ་20ཡིས་འཇིགས་སྐུལ་དང་དྲག་ཤུགས་ལ་བརྟེན་ནས་གཞན་གྱི་མངའ་ཁོངས་དང་བདག་དབང་ལ་གནོད་སྐྱོན་བཏང་ན་འགྲིག་ཐབས་མེད་པ་མང་མོས་ཐོག་ཡོངས་ཁྱབ་བསྒྲགས་གཏམ་སྤེལ་ཡོད་པའི་སྐོར་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ལེགས་སྦྱར་སྐད་དུ་ཝ་སུ་དེ་བ་ཀུ་ཏུམ་བ་ཀམ་ཞེས་འཛམ་གླིང་ནི་ཁྱིམ་ཚང་གཅིག་ཡིན་ཞེས་བརྗོད་ཚིག་འོག་རྒྱ་གར་གྱི་རྒྱལ་ས་ལྡི་ལིར་བསྐོང་ཚོགས་གནང་བའི་སྟོབས་ཆེན་རྒྱལ་ཁབ་20ཡི་ཚོགས་ཆེན་G20དེ་བཞིན་འདི་ཚེས་10ཉིན་མཇུག་སྒྲིལ་གནང་སྟེ། ཡོངས་ཁྱབ་ཀྱི་བསྒྲགས་གཏམ་ཞིག་སྤེལ་བའི་ནང་། སྟོབས་ཆེན་རྒྱལ་ཁབ་20ཡི་འགོ་ཁྲིད་ཚོ་ནི་འཛམ་གླིང་གཅིག་ཁྱིམ་ཚང་གཅིག་མ་འོངས་མདུན་སྐྱོད་གཅིག་གི་ཐོག་མཉམ་སྐྱོད་བྱེད་རྒྱུ་ཡིན་པ་བསྒྲགས་ཏེ། དེ་རིང་ང་ཚོས་ཐག་གཅོད་གང་བྱས་པ་དེ་ཡིས་མ་འོངས་འཛམ་གླིང་དང་ཐད་ཀར་འབྲེལ་བ་ཆགས་ཡོད་པ་མ་ཟད། ད་ལྟའི་ཆར་འཛམ་གླིང་ནང་དམག་འཁྲུག་དང་རྩོད་རྙོག་འབྱུང་བཞིན་པ་རྣམས་ལ་ཧ་ཅང་གི་བློ་འཚབ་ཡོད་པ་བརྗོད་དེ། ཡུཀ་རེན་དམག་འཁྲུག་གི་སྐོར་རྒྱལ་ཁབ་20ཡིས་དེ་སྔོན་སྦ་ལི་རུ་གོ་བསྡུར་བྱས་པའི་ཕྱིར་དྲན་གྱིས། མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལྷན་ཚོགས་དང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་ཐོག་གྲོས་འཆམ་བྱུང་བའི་ཁར། རྒྱལ་ཁབ་སོ་སོའི་ལངས་ཕྱོགས་དང་གྲོས་ཆོད་ཁག་ནན་བརྗོད་བྱས་འདུག་པ་མ་ཟད། ཚང་མས་མཉམ་འབྲེལ་རྒྱལ་ཚོགས་ཀྱི་བཅའ་ཁྲིམས་དང་མཐུན་པའི་སྒོ་ནས་འཇིགས་སྐུལ་དང་དྲག་ཤུགས་ལ་བརྟེན་ནས་གཞན་གྱི་མངའ་ཁོངས་དང་བདག་དབང་། དེ་བཞིན་རང་བཙན་ལ་གནོད་སྐྱོན་བཏང་ན་འགྲིག་ཐབས་མེད་པ་མ་ཟད། ངེས་པར་དུ་སྔོན་འགོག་བྱེད་དགོས་པ་བརྗོད་འདུག། འོན་ཀྱང་གོང་ཞུས་བསྒྲགས་གཏམ་ནང་དྲག་ཤུགས་ཀྱི་བརྒྱུད་ནས་གཞན་གྱི་མངའ་ཁོངས་ཀྱི་ཁེ་ཕན་རྩོད་ལེན་བྱེད་པར་ངོ་རྒོལ་བྱས་ཡོད་ཚུལ་བརྗོད་པ་ལས། ཐད་ཀར་ར་ཤི་ཡའི་བཙན་འཛུལ་སྐོར་གླེང་སློང་བྱས་མེད་པ་རེད། གནད་དོན་དེའི་ཐད་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་Observer Research Foundation ཉམས་ཞིབ་ལྟེ་གནས་ཁང་གི་ཚོགས་གཞོན་དང་ཕྱི་སྲིད་ཉམས་ཞིབ་པ་སྐུ་ཞབས་ཧར་ཤ་བན་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། A day before that declaration happened. ནུབ་ཕྱོགས་དང་ར་ཤི་ཡ་གཉིས་བར་རྣོ་ངར་ཅན་གྱི་དུས་སྐབས་འདིར་རྒྱ་གར་ནི་གལ་འགངས་ཆེན་པོ་ཆགས་ཡོད་ལ། ཕྱོགས་གཉིས་བར་བར་བརྒལ་བྱེད་ཐུབ་པའི་ནུས་པ་དེ་ཡང་རྒྱ་གར་ལ་ཡོད། མང་པོ་ཞིག་གིས་ད་རེས་ཚོགས་ཆེན་ཐོག་མང་མོས་ཀྱི་ཐོག་ནས་བསྒྲགས་གཏམ་སྤེལ་རྒྱུ་ཁག་པོ་ཡིན་པ་ཚོད་དཔག་གནང་ཡོད་ཀྱང་། མཐའ་མ་དེར་ཡོངས་ཁྱབ་ཀྱི་བསྒྲགས་གཏམ་དེ་སྤེལ་ཐུབ་པ་བྱུང་ཡོད། འོན་ཀྱང་དེའི་ནང་ར་ཤི་ཡ་ལ་ཐད་ཀར་ཚིག་རྩུབ་དང་སྐྱོན་བརྗོད་རིགས་བྱས་མེད་པ་གསལ་པོ་རེད་ལ། ར་ཤི་ཡ་ཡི་ངོས་ནས་ཀྱང་བསྒྲགས་གཏམ་གྱི་ནང་དུ་རྡུལ་ཕྲན་མཚོན་ཆ་བཀོལ་སྤྱོད་དང་འབྲེལ་བའི་འཇིགས་སྐུལ་རིགས་བྱས་མི་ཆོག་པའི་གནད་དོན་དེ་ཡང་ཁས་ལེན་བྱས་ཡོད་པས། གང་ལྟར་ད་རེས་བསྒྲགས་གཏམ་ནང་དུ་ཕྱོགས་གཉིས་ཀ་ཡི་དགོས་མཁོ་མང་པོ་ཞིག་གླེང་ཐུབ་པ་བྱུང་ཡོད་ཅེས་འགྲེལ་བརྗོད་གནང་བྱུང་། རྒྱལ་ཁབ་20ཡི་ཚོགས་ཆེན་ཐོག་ཡོངས་གྲགས་ཀྱི་གནས་ཚུལ་ཞིག་ནི། རྒྱལ་ཁབ་55ལས་འདུས་པའི་ཨ་ཧྥེ་རི་ཁའི་མཐུན་ཚོགས། African Union། དེ་བཞིན་G20གི་ཚོགས་མི་ཁོངས་སུ་བཅུག་ཡོད་པ་སྲིད་བློན་མོ་དི་ཡིས་ཡོངས་ཁྱབ་གསལ་བསྒྲགས་གནང་ཡོད་པ་མ་ཟད། ཚོགས་ཆེན་དབུ་འབྱེད་མཛད་སྒོའི་ཐོག་སྲིད་བློན་མོ་དི་ཡིས་གསུང་བཤད་གནང་བའི་ནང་། ཏོག་དབྱིབས་ནད་དུག་དང་ཡུཀ་རེན་དམག་འཁྲུག་སོགས་ཀྱིས་འཛམ་གླིང་ཁྱོན་ཡོངས་ལ་ཤུགས་རྐྱེན་ཆེན་པོ་ཐེབས་ཏེ། རྒྱལ་ཁབ་ཕན་ཚུན་བར་གྱི་ཡིད་ཆེས་དང་འབྲེལ་ལམ་སོགས་ཇེ་སྡུག་ཏུ་སོང་བའི་དུས་སྐབས་འདིར། ཚང་མས་མཉམ་རུབ་ཀྱིས་ནུས་ཤུགས་གོང་འཕེལ་དང་བདེ་འཇགས་སྲུང་སྐྱོབ། དྲག་སྤྱོད་རིང་ལུགས་ལ་ཕར་རྒོལ། དེ་བཞིན་འཕྲོད་བསྟེན་ཡར་རྒྱས་སོགས་ཀྱི་ཐོག་ཤུགས་སྣོན་རྒྱག་དགོས་པ་འབོད་སྐུལ་ཞུས་གནང་ཡོད་པ་རེད། ཡང་ད་རེས་ཚོགས་ཆེན་ཐོག་རྒྱལ་ཁབ་ཚང་མས་གོ་ལའི་གནམ་གཤིས་འགྱུར་ལྡོག་ཕྱིན་ཏེ་ཚ་དྲོད་མུ་མཐུད་འཕེལ་བཞིན་པ་ཧ་ཅང་གི་བློ་འཚབ་ཡོད་པ་བརྗོད་དེ། ཡོངས་ཁྱབ་བསྒྲགས་གཏམ་གྱི་དོན་ཚན་33གྱི་ནང་། 2030ལོར་སླེབས་དུས་སའི་གོ་ལའི་ཁྱོན་ཡོངས་ཀྱི་ལྗང་ཁང་གི་རླངས་རྫས། Greenhouse Gas། བརྒྱ་ཆ་43ཉུང་དུ་གཏོང་དགོས་པ་བརྗོད་འདུག། རྒྱ་གར་བྱང་ཤར་ཨ་སམ་མངའ་སྡེ་ནང་གནས་སྡོད་ཁོར་ཡུག་ཉམས་ཞིབ་པ་མིར་ཛ་ར་མིན་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། In terms of the relations with China. འདི་ལྟ་བུའི་མང་མོས་ཀྱི་ཐོག་ནས་བསྒྲགས་གཏམ་སྤེལ་བར་རྒྱ་གར་གྱིས་བོད་ཀྱི་ཁོར་ཡུག་ཙམ་མིན་པར་གནད་དོན་མང་པོ་ཞིག་གི་ཐོག་ཕྱོགས་སུ་མ་ལྷུང་བའི་སྒོ་ནས་གནས་དགོས་པ་ཆགས་ཡོད། ལྷག་དོན་དུ་ད་རེས་བསྒྲགས་གཏམ་ནང་དུ་ཧི་མ་ལ་ཡའི་རི་རྒྱུད་ཚུད་པའི་རྒྱ་གར་གྱིས་བོད་ཀྱི་ཁོར་ཡུག་ཙམ་མིན་པར་གནད་དོན་མང་པོ་ཞིག་གི་ཐོག་གཞན་ལ་མ་བསྟུན་ཀ་མེད་བྱུང་ཡོད། ལྷག་དོན་དུ་ད་རེས་བསྒྲགས་གཏམ་གྱི་ནང་དུ་ཧི་མ་ལ་ཡའི་རི་རྒྱུད་ཚུད་པའི་ལྷོ་ཨེ་ཤི་ཡའི་ཡུལ་ལུང་དེ་དག་གི་ཁོར་ཡུག་དང་འབྲེལ་བའི་དཀའ་སྡུག་རྣམས་མང་མོས་ཀྱི་ཐོག་ནས་གྲོས་བསྡུར་བྱས་པ་ཡིན་ན་མ་འོངས་པར་དེ་དག་སྲུང་སྐྱོབ་ཡོང་བར་ཕན་ཐོགས་ཡོད་ཅེས་བརྗོད་བྱུང་། ཡང་བསྒྲགས་གཏམ་གྱི་དོན་ཚན་16་གི་ནང་ཚང་མས་མཉམ་འབྲེལ་སྲིད་ཇུས་ལག་བསྟར་བྱེད་ཤུགས་ཆེ་རུ་བཏང་སྟེ་2030་ལོའི་རྒྱུན་གནས་ཐུབ་པའི་ཡར་རྒྱས་ཀྱི་ལས་གཞིའི་ཕྱོགས་སུ་བསྐྱོད་རྒྱུ་ཡིན་པ་བསྒྲགས་འདུག་པ་མ་ཟད། བསྒྲགས་གཏམ་ནང་ལས་གཞི་འདི་ནི་གནམ་གཤིས་འགྱུར་ལྡོག་དང་དཔལ་འབྱོར་གང་གི་ཆ་ནས་ཧ་ཅང་གི་གལ་འགངས་ཆེན་པོ་ཞིག་ལ་ངོས་འཛིན་བྱས་འདུག་ཡང་གནད་དོན་དེའི་ཐད་ཐའེ་ཝན་དང་ཨེ་ཤེ་ཡའི་ཉམས་ཞིབ་ལྟེ་གནས་ཁང་གི་ཉམས་ཞིབ་པ་ས་ན་ཧ་ཤི་མི་ལགས་ཀྱིས་ད་རེས་ཡོངས་ཁྱབ་བསྒྲགས་གཏམ་དེ་ཡིས་རྒྱ་གར་གྱི་ཡར་རྒྱས་ཀྱི་གྲུབ་འབྲས་ངོམ་ཐུབ་པ་བྱུང་ཡོད་པ་མ་ཟད། རྒྱ་གར་གྱི་གྲོས་མོལ་གྱི་རྩལ་དང་སྟོབས་ཤུགས་ཇེ་ཆེར་སོང་བ་གསལ་སྟོན་བྱས་ཡོད་པའི་ཁར། འཛམ་གླིང་ཤར་ནུབ་ཀྱི་རྒྱལ་ཁབ་མང་པོ་ཞིག་གིས་གོ་ལའི་སྡིངས་ཆའི་ཐོག་རྒྱ་གར་ལྷན་དུ་མདུན་སྐྱོད་བྱེད་རྒྱུ་ཡི་འདུན་སེམས་ཆེན་པོ་ཡོད་པ་གསལ་སྟོན་བྱས་ཡོད་ཅེས་འདི་གའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཡིག་ཐོག་ནས་བརྗོད་བྱུང་། ཡང་ད་རེས་ཚོགས་ཆེན་གྱི་ཞོར་དུ་དཀྱིལ་ཤར་ཨེ་ཤེ་ཡ་དང་ལྷོ་ཨེ་ཤེ་ཡ་གཉིས་ལ་འབྲེལ་མཐུད་ཐུབ་པའི་མེ་འཁོར་ལྕགས་ལམ་དང་གྲུ་གཟིངས་འབབ་ཚུགས་བཅས་ཀྱི་ཐོག་ལ་གོ་བསྡུར་བྱུང་འདུག་པ་མ་ཟད། འདི་ནི་རྒྱ་ནག་གི་རྒྱུད་གཅིག་ལམ་གཅིག་གི་ལས་གཞི་ལ་ཁ་གཏད་ཞིག་ལ་ངོས་འཛིན་གནང་བཞིན་འདུག་གཞན་ཡང་སྤྱི་ཟླ་9་པའི་ཚེས་9་ནས་10་བར་ཉིན་གྲངས་གཉིས་རིང་གི་G20་ཚོགས་ཆེན་ཐོག་རྒྱ་གར་གྱི་སྲིད་བློན་མོ་དི་ཡིས་རྒྱ་ནག་དང་ར་ཤི་ཡ་ཕུད་ཨ་རི་ཚུད་པའི་རྒྱལ་ཁབ་15་ལྷག་གི་སྲིད་བློན་དང་སྲིད་འཛིན་ལྷན་དུ་Bilateral Talk་ཕྱོགས་གཉིས་ཀྱི་དཔལ་འབྱོར་དང་དམག་དོན་ཚོང་འབྲེལ་སོགས་ཀྱི་ཐོག་བཀའ་བསྡུར་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་ཡིན། ད་ལྟ་རྣམ་པ་ལྷན་རྒྱས་ཀྱིས་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་ཁག་རེད། རྒྱ་གར་བྷ་རད་མ་ཏཱ་མཐོ་སློབ་ཁང་དུ་མ་འོངས་མདུན་ལམ་དང་བཟང་སྤྱོད་ཀྱི་བརྗོད་གཞིའི་ཐོག་འཕགས་བོད་གཉིས་ཀྱི་ན་གཞོན་200་ལྷག་འདུ་འཛོམས་གནང་བའི་སྐོར། རྒྱ་གར་སྦེལ་ཀོབ་ནས་པད་མ་དངོས་གྲུབ་ལགས་ཀྱིས་གཤམ་ལ་སྙན་སྒྲོན་གནང་བ་འདི་གསན་རོགས་གནང་། སྦེལ་ཀོབ་ཉེ་འགྲམ་རྒྱ་གར་བྷ་རད་མ་ཏཱ་མཐོ་སློབ་ཁང་གི་ནང་མ་འོངས་མདུན་ལམ་དང་བཟང་སྤྱོད་ཞེས་པའི་བརྗོད་གཞིའི་ཐོག་འཕགས་བོད་གཉིས་ཀྱི་ན་གཞོན་འདུ་འཛོམས་ཤིག་གནང་སོང་། ཟླ་བ་འདིའི་ཕྱི་ཚེས་11་ཉིན་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཆགས་ཀྱི་ཉེ་འགྲམ། རྒྱ་གར་བྷ་རད་མ་ཏཱ་མཐོ་སློབ་ཁང་གི་ནང་མཱི་སུར་རྟེན་གཞི་བྱས་པའི་གཞན་ཕན་ཐེབས་རྩ་ཚོགས་པ་དང་རྒྱ་གར་མཐོ་སློབ་ཁང་དེ་གཉིས་ཟུང་འབྲེལ་གྱི་གོ་སྒྲིག་འོག་ས་གནས་ཀྱི་འཕགས་བོད་གཉིས་ཀྱི་སློབ་གྲྭ་ཁག་བརྒྱད་ཀྱི་སློབ་ཕྲུག་200་ཙམ་ཞིག་འདུ་འཛོམས་ཀྱིས་སློབ་ཕྲུག་ཕན་ཚུན་བར་འབྲེལ་ལམ་འཇོག་རྒྱུ་དང་། མིའི་སྤྱི་ཚོགས་ནང་དགོས་མཁོ་ཆེ་བའི་མདུན་ལམ་དང་བཟང་སྤྱོད་ཞེས་པའི་བརྗོད་གཞིའི་ཐོག་འབྲེལ་ཡོད་ཁྱད་ལས་པ་རྣམ་པས་གསུང་བཤད་གནང་བའི་འདུ་འཛོམས་ཤིག་གནང་ཡོད་པ་རེད། དེའི་སྐོར་གཞན་ཕན་ཐེབས་རྩ་ཚོགས་པའི་འགན་འཛིན་སེར་བྱེས་རྒན་བསོད་ནམས་ཕུན་ཚོགས་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་ཡ་ལ། མ་འོངས་པ་ལ་གཞོན་སྐྱེས་ང་རང་ཚོ་གི་བོད་པའི་ཕྱོགས་ནས་དགོན་པའི་ཕྱོགས་ནས་ད་ག་ནང་བཞིན་རྒྱ་གར་གྱི་ཉེ་འཁོར་གྱི་གཞོན་སྐྱེས་ཆ་ཚང་ཅིག་འདི་ནས་འཚར་ལོངས་བྱེད་ཀྱི་ཡོད་སོང་ཙང་། དེའི་གི་སྤྱི་ཚོགས་དེ་ད་ང་ཚོ་ཤེས་ཡོན་གྱི་སྒང་ནས་ཆུང་ཆུང་སྐབས་སུ་ནས་མཐུད་ཀྱི་རྒྱག་ཡ་དེ་ཤུགས་ཆེན་པོ་ཅིག་བསམ་བློ་བཏང་ནས་ང་ཚོ་ད་བསམ་བློ་གཙོ་བོ་འདི་རེད། འདིའི་སྒང་ལ་ད་ལྟ་ང་ཚོ་འདི་ནས་སློབ་གྲྭ་བོད་པའི་སློབ་གྲྭ་བཞི་རྒྱ་གར་སློབ་གྲྭ་བཞི་བྱས་ནས་སློབ་གྲྭ་བརྒྱད་འདུག་སེ་བྱས་ནས་ང་ཚོ་ཞུས་ཡོད་རེད། བརྗོད་གཞི་དེ་གཙོ་བོ་ད་ང་ཚོ་མདུན་ལམ་དང་བཟང་སྤྱོད་ཟེར་ནས་འདུག་སེ་འཁོད་ཡོད་རེད། དེ་འཁོད་དགོས་རྒྱབ་ཤང་དེ་ད་ཅིག་མི་གཅིག་ལ་མདུན་ལམ་ཡག་པོ་ཅིག་ཡོད་ན་བཟང་སྤྱོད་ཡག་པོ་ཅིག་མེད་ན་ཨ་ནི་སྤྱི་ཚོགས་གནོད་ཡ་ཕན་ཡ་ཚབ་གནོད་འགྲོ་དགོས་སོང་ཙང་ང་ཚོ་འདི་བསམ་བློ་བཏང་ནས་ད་ལྟ་འདི་བཞག་པ་རེད། འདུ་འཛོམས་དེའི་ཐོག་ཚོང་དང་རྩིས། དེ་བཞིན་ཉམས་ཞིབ་དང་བཟང་སྤྱོད། གཞན་ཡང་མདུན་ལམ་དང་འཕགས་བོད་གཉིས་ཀའི་འབྲེལ་བའི་གནས་སྟངས་བཅས་ཀྱི་སྐོར། འཕགས་བོད་གཉིས་ཀའི་འབྲེལ་ཡོད་ཁྱད་ལས་པ་མགྲོན་འབོད་ཀྱིས་གསུང་བཤད་གནང་ཡོད་ཅིང་། སྐབས་དེར་སྦེང་ལོར་གནས་བཞུགས་བོད་རིགས་ཚོང་པ་བདེ་སྐྱིད་དབྱངས་མཚོ་ལྕོག་ལ་ལགས་ཀྱིས་སློབ་ཕྲུག་ཚོ་ལ། ཚོང་དང་ལས་རིགས་འདྲ་མིན་གྱི་གོ་སྐབས་ཡོད་པའི་ངོ་སྤྲོད་དང་སྦྲགས། སློབ་ཕྲུག་སོ་སོའི་དམིགས་ཡུལ་གཞིར་བཟུང་གིས་དམིགས་ཡུལ་དེ་མངོན་འགྱུར་ཐུབ་ཐབས་སུ། འབད་བརྩོན་དགོས་པ་དང་ལྷག་པར་དུ་ཤེས་ཡོན་དང་འབྲེལ་བའི་སྙན་དེབ་ལྟ་ཀློག་བྱ་རྒྱུ་གལ་ཆེན་པོ་ཡིན་པ་སོགས་ཀྱི་ལམ་སྟོན་གནང་ཡོད་པ་རེད། ཨ་ནི་གལ་ཆེ་ཤོས་དེ་ཁོང་ཚོ་གང་ག་གཉིད་ལམ་ཆེན་པོ་བཏང་ཡག་བྱེད་རོགས། Dream big བྱས་གཉིད་ལམ་དེ་སོ་སོ་ལས་ཀ་ཐབས་ཤེས་ཧར་བྱས་དེབ་མང་པོ་ཀློག you know podcast འདྲ་མ་འདྲ་གལ་ཆེན་པོ་དེ་ཚོ་ཨམ་ཅོག་ཉན་ན་བྱེད་རོགས། YouTube channels མང་པོ་ཡོད་རོགས། ད་ད་ག་ནམ་རྒྱུན་ entertainment YouTube གཅིག་པོ་མ་རེད། But then education དང་ knowledge སྒང་ལ་ཡང་ channels མང་པོ་ཡོད་རེད་བ། དེ་ཚོ་གང་ག་གཟིགས་ན་བྱེད་རེད་བ། ཨ་ནི་ཁོང་ཚོ་ད་ passion ག་རེ་ཡོད་ན་ད་གཉིད་ལམ་ག་རེ་ཡོད་ན་ལས་ཀ་ hard work བྱེད་ན་རེད་བ། དེ་གཉིད་ལམ་དེ་100% གྲུབ་ཡ་རེད་ལ། ཡང་འདུ་འཛོམས་དེའི་ཐོག་མཱི་སུར་གྲོང་ཁྱེར་གྱི་ནང་གནས་བཞུགས་རྒྱ་གར་དམག་དཔོན་ཟུར་པ། Lieutenant Colonel Satish ལགས་ཀྱིས་གསུང་བཤད་གནང་བའི་ནང་། Significance of Tibet being a friendly བོད་དེ་རྒྱ་དཀར་ནག་གཉིས་ཀྱི་བར་གནས་རྒྱལ་ཁབ་ཡིན་པ་དང་། བོད་དེ་རྒྱ་གར་དང་ཆོས་དང་རིག་གཞུང་སོགས་གལ་ཆེའི་འབྲེལ་ལམ་ཟབ་པོ་ཡོད་པ་དེ། ད་བར་གནས་ཡོད་པ་སོགས་འཕགས་བོད་གཉིས་ཀའི་འབྲེལ་བའི་སྐོར་གསུང་བཤད་གནང་ཡོད་པ་རེད། སྐབས་དེར་ཚོགས་འདུའི་ནང་མཉམ་ཞུགས་གནང་བའི་སློབ་ཕྲུག་རྣམས་ལ་ཉམས་མྱོང་འདྲ་མིན་བྱུང་བའི་ནང་ལོགས་ནས། སློབ་ཕྲུག་གཉིས་ཀས་ཉམས་མྱོང་བརྗོད་ཡས་ལ། ཨ་ནི་ངའི་མིང་ལ་ཡེ་ཤེས་ཕུན་ཚོགས་བྱས། ཨ་ནི་ང་སེ་ར་བྱེས་ནོ་ཨེ་སི་གི་གདན་སའི་གི་སློབ་ཕྲུག་ཆགས་བསྡད་ཡོད། དེ་རིང་འདིར་ཚོགས་འདུ་དེ་ལ་སླེབས་བྱས་ནས་ཨ་ནི། མཁས་དབང་མང་པོ་གི་གཏམ་བཤད་ལ་ཉན་བྱས་ནས། ཨ་ནི་ཕྱི་དངོས་པོའི་གི་དཔལ་འབྱོར་གྱི་འཛུགས་སྐྲུན་བྱེད་སྟངས་དང་། ཨ་ནི་འགྲོ་བ་མི་གི་བཟང་སྤྱོད་ཀྱི་གོང་འཕེལ་གཏོང་སྟངས། དེ་མ་ཟད་མི་ཚེ་གི་སོ་སོའི་གི་ནང་སེམས་ཀྱི་ཚོར་བ་སྟངས་འཛིན་སོགས་ནས་མི་གི་བདེ་སྐྱིད་གོང་འཕེལ་གཏོང་སྟངས་སྐོར་ལ་ཨ་ནི་དཔེ་ཕར་ཚུར་སློབ་ཕྲུག་ཕན་ཚུན་ཡིན་ན་འདྲ། ཨ་ནི་མཁས་དབང་དེ་འདྲའི་མཉམ་དུ་ཕར་ཚུར་དྲི་བ་དྲིས་ལན་བྱས་ནས་དཔེ་བློ་སྐྱེད་ཆེན་པོ་རག་སོང་ཞུ་ཡ་ཡིན། ངའི་མིང་ལ་བསྟན་འཛིན་སེང་གེ་ཡིན། སྦེལ་ཀོབ་བོད་ཁྱིམ་ནས་ཡིན། ཨ་ནི་དེ་རིང་ང་ཚོ་རྒྱ་གར་དང་བོད་པའི་སློབ་ཕྲུག་འདུ་འཛོམས་ཅིག་ཚོགས་རེད། འདི་ནང་ལ་ད་འཛམ་གླིང་མི་ཚང་མ་ཆེད་དུ་གལ་ཆེན་པོ་གཉིས་བསླབ་སོང་། གསུངས་གནང་སོང་། ཤེས་ཡོན་དང་བཟང་སྤྱོད། ཨ་ནི་བཟང་སྤྱོད་མེད་ན་ད་མི་ཚང་མ་ལ་ཡ་གནོད་ཀྱི་རེད། བཟང་སྤྱོད་མེད་ན་འཛམ་གླིང་འཐུས་ཤོར་འགྲོ་ཡི་རེད། ཨ་ནི་ཤེས་ཡོན་ད་ཚང་མ་ལ་ག་ས་ཤེས་ཡོན་ད་མི་ཚང་མ་ལ་ཕན་ཐོགས་ཡོད་རེད། ཤེས་ཡོན་སོ་སོ་ལ་ཡང་ཕན་ཐོགས་ཡོད་རེད། དེ་རིང་ཨ་ནི་ང་ཚོ་ང་ཡོད་མང་པོ་ཤེས་སོང་། ཤེས་ཡོན་དང་བཟང་སྤྱོད་ལ། ཨ་ནི་གཅིག་ང་ག་རེ་ཡག་པོ་མཐོང་སོང་ན་རྒྱ་གར་ཕྲུ་གུ་མཉམ་དུ་ད་མཐུན་ལམ་ཡག་པོ་དང་ཨེ་འདྲ་འགྲོ་ཡ་ལ་ཡག་པོ་བྱུང་སོང་། ཕར་ཚུར་འཆམ་པོ་བྱ་ཡ་དང་ཨེ་འདྲ་འགྲོ། ཨ་ནི་དེ་རིང་ད་ཨེ་འདྲ་འགྲོ་འདུ་འཛོམས་ཨེ་འདྲ་འགྲོ་རང་ཚོ་ཚུགས་ན་ཕན་ཐོགས་ས་རེད་མི་ཚེ་ནང་ལ། དེ་མཚུངས་རྒྱ་གར་ས་གནས་ནཱ་ལེནྡྲའི་མཐོ་སློབ་ཀྱི་སློབ་མ་ཨ་ལོག་ལགས་ཀྱིས་བརྗོད་དོན་ལ། We have learnt a lot about ང་ཚོ་ཚོགས་འདུ་འདིའི་ནང་ཚོང་དང་རྩིས། དེ་བཞིན་མི་ཚེའི་མདུན་ལམ་དང་བཟང་སྤྱོད་བཅས་ཀྱི་ཐོག་ང་ཚོའི་མི་ཚེའི་ནང་དགོས་མཁོ་ཆེ་བའི་གནད་དོན་ཁག་གི་ཐོག་བློ་སྐྱེད་དུ་མ་ཞིག་རག་སྟེ་ཕན་ཐོགས་ཆེན་པོ་བྱུང་ཞེས་བརྗོད་བྱུང་། དེ་མཚུངས་བྷ་རད་མ་ཏཱ་མཐོ་སློབ་ཁང་གི་སློབ་སྤྱི་ཕ་དར་ཨེ་པིན་ལགས་ཀྱིས་གསུང་ཡ་ལ། We thought of having together. ན་གཞོན་ཚོ་ནི་མ་འོངས་རྒྱལ་ཁབ་འཛུགས་སྐྲུན་བྱེད་མཁན་བཞིན་དུ་ད་ལན་འཕགས་བོད་གཉིས་ཀྱི་སློབ་ཕྲུག་ཚོ་འདུ་འཛོམས་ཀྱིས་ཕན་ཚུན་དོ་སྣང་དང་བསམ་ཚུལ་བརྗེ་ལེན་གྱིས་མ་འོངས་མཉམ་ལས་ཀྱི་ཞི་བདེ་མཉམ་གནས་ཀྱི་བདེ་སྐྱིད་ལྡན་པའི་སྤྱི་ཚོགས་ཤིག་བསྐྲུན་རྒྱུའི་རེ་བ་བཅངས་བཞིན་ཡོད་ཅེས་གསུངས་གནང་བྱུང་། ད་ལན་ས་གནས་སུ་འཕགས་བོད་གཉིས་ཀས་འདུ་འཛོམས་གནང་བ་དེ་ནི་འདུ་འཛོམས་ཆེ་ཤོས་ཤིག་ཡིན་པ་བསོད་ནམས་ཕུན་ཚོགས་ལགས་ཀྱིས་གསུངས་གནང་བྱུང་ལ། ད་དུང་མ་འོངས་པ་ཡིན་ནའི་འཕགས་བོད་གཉིས་ཀའི་ན་གཞོན་ཚོའི་བར་དེ་ལྟ་བུ་ཤེས་ཡོན་གྱི་ཐོག་ནས་མུ་མཐུད་འབྲེལ་ལམ་འཇོག་རྒྱུའི་རེ་བ་དང་འཆར་གཞི་ཡོད་སྐོར་འགྲེལ་བརྗོད་གནང་བྱུང་། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། དེ་རིང་གི་གསར་འགྱུར་དང་འབྲེལ་བའི་ལེ་ཚན་ནང་། ཉི་ཧོང་དང་ལྷོ་ཀོ་རི་ཡའི་ནང་བོད་ཀྱི་དམངས་གཙོའི་དུས་དྲན་ཐེངས་63པ་དེ་ཇི་ལྟར་སྲུང་བརྩི་ཞུས་པའི་སྐོར། ཉི་ཧོང་བོད་ཀྱི་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་སུ་འདི་གའི་གསར་འགོད་པ་ལྷུན་གྲུབ་ཚེ་རིང་ལགས་ཀྱིས་གནས་འདྲི་ཞུས་ནས་ཕྱོགས་སྒྲིག་ཞུས་པ་ཞིག་གཤམ་ལ་གསན་རོགས་གནང་། ཉི་ཧོང་དང་ལྷོ་ཀོ་རི་ཡའི་ནང་གནས་སྡོད་བོད་མི་རྣམས་ཀྱིས་བོད་ཀྱི་དམངས་གཙོའི་དུས་སྟོན་ཐེངས་63པ་དེ་ཁ་ཉིན་ཕྱི་ཚེས་11ཉིན་སྲུང་བརྩི་གནང་ཡོད་པ་རེད་འདུག། ཉི་ཧོང་ནང་བོད་ཀྱི་དམངས་གཙོའི་དུས་སྟོན་དེ་བོད་ཀྱི་དོན་གཅོད་ཁང་གི་བོད་ཁང་དུ་སྲུང་བརྩི་ཞུས་སྐབས། དྲ་རྒྱའི་ཐོག་ནས་ལྷོ་ཀོ་རི་ཡའི་ནང་ཡོད་པའི་བོད་མི་རྣམས་ཀྱིས་ཀྱང་མཉམ་ཞུགས་གནང་ཡོད་པ་རེད་འདུག། ཉི་ཧོང་ནང་བོད་ཀྱི་དམངས་གཙོའི་དུས་དྲན་ཐེངས་63པ་དེ་ཇི་ལྟར་སྲུང་བརྩི་ཞུས་པའི་སྐོར། འདི་ནས་ཞལ་པར་ཐོག་ཉི་ཧོང་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་སུ་གནས་འདྲི་ཞུས་པས། ཁོང་གིས་དུས་དྲན་དེ་ཇི་ལྟར་སྲུང་བརྩི་ཞུས་པའི་སྐོར་ཞིབ་ཕྲ་འགྲེལ་བརྗོད་འདི་ལྟར་གནང་གི་འདུག། རེད། ཁ་སང་ཉི་ཧོང་ལ་ང་ཚོ་དེ་སྤྱི་ཟླ་9པའི་ཚེས་10རེས་གཟའ་ཉི་མ་སྟབས་བསྟུན་བྱས་རྗེས་ཨ་ནི་བོད་མི་གི་ད་ང་ཚོའི་དམངས་གཙོ་དབུ་བརྙེས་རྗེས་ལོ་63འཁོར་བའི་གི་དུས་དྲན་སྲུང་བརྩི་འདུག་ཅེས་ཞུས་ཡོད་རེད། དེའི་སྐབས་དེ་ལ་ང་ཚོ་ཉི་ཧོང་ལ་ཡོད་པའི་གི་བོད་པ་དེ་རེད། ཡང་ཉི་ཧོང་བ་ཁོ་རང་ཚོ་རྒྱབ་སྐྱོར་བྱེད་མཁན་དེ་འདྲའི་ཉི་ཧོང་གི་མི་ཁོ་རང་ཚོའི་མི་འགའ་ཤས་ཤིག་ང་ཚོ་དེ་ལས་ཁུངས་ལ་འདུ་འཛོམས་ཡོད་རེད། དེ་ནས་ཀོ་རི་ཡ་ལ་ཡོད་པའི་གི་བོད་པ་ང་ཚོ་མི་མང་པོ་ཞིག་ཡོད་རེད། ཁོ་རང་ཚོ་ཡི་དྲ་རྒྱའི་བརྒྱུད་ནས་བཅུག་བྱས་མཉམ་ཞུགས་བྱས་རྗེས་ང་ཚོ་ཉི་ཧོང་དང་ཀོ་རི་ཡ་ལ་ཡོད་པའི་བོད་པ་ཚོ་དང་ཉི་ཧོང་གི་རྒྱབ་སྐྱོར་བ་ཉི་ཧོང་བ་མི་འགའ་ཤས་འཛུགས་བྱས་རྗེས་ང་ཚོ་དུས་དྲན་སྲུང་བརྩི་འདུག་ཞུས་ཡོད་རེད། ད་དུས་དྲན་སྲུང་བརྩི་འདི་ཞུ་ཡས་འདི་གལ་ཆེ་ཤོས་འདི་ང་ཚོ་གི་ཡང་ད་ཚོགས་འདུའི་སྐོར་ལ་འགྲེལ་བཤད་རྒྱག་ཡས་དེ་གང་ཡིན་ཟེར་ན་དམངས་གཙོ་འདི་གལ་ཆེན་པོ་ཡིན་པ་དང་འདི་ང་ཚོ་སྐྱབས་མགོན་རིན་པོ་ཆེ་གིས་ང་ཚོར་གསོལ་སྩལ་འདུག་གནང་ཡོད་རེད། དེའི་སྒང་དེ་ལ་ཨ་ནི་ང་ཚོའི་གི་འཐབ་རྩོད་འདི་རང་དབང་རེད། ཞི་བདེ་གི་འཐབ་རྩོད་འདི་མུ་མཐུད་ནས་རྒྱུན་འཁྱོངས་བྱས་ནས་འགྲོ་དགོས་ཀྱི་ཡོད་པ་རེད་ཅེ་ན། ང་ཚོའི་དམངས་གཙོ་གི་ལམ་ལུགས་འདི་ཡག་པོ་ཅིག་བེད་སྤྱོད་བྱེད་ཐུབ་པ་རེད་ཅེ་ན་ང་ཚོའི་སྤྱི་ཚོགས་འདི་ཧྲ་ཐག་ཐག་ཅིག་དང་འགོ་ཁྲིད་ཡིན་པ་རེད་ཡག་པོ་ཅིག་ཡོང་ཡས་ཀྱི་དེ་འདྲའི་ཅིག་ལམ་ཁ་ཅིག་བྱུང་བ་རེད་ཅེ་ན་སྤྱི་ཚོགས་ཚགས་ཚུད་པོ་དང་ང་ཚོའི་དམིགས་ཡུལ་ཡིན་པ་རེད་ཅེ་ན་གང་མགྱོགས་མགྱོགས་ཅིག་འགྲུབ་ཐུབ་ཡས་ནུས་པ་ཅིག་ཡོད་རེད་ཅེས་འོ་འདི་འདྲའི་གཏམ་བཤད་ཞུ་ཡས་བྱུང་སོང་། དེའི་སྐབས་དེ་འགོ་དང་པོ་དེ་ལ་ང་ཚོ་དེ་དོན་གཅོད་རེད། དེ་ནས་ཉི་ཧོང་གི་བོད་མིའི་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ། བསྟན་འཛིན་ཤེས་རབ་ལགས་གཉིས་གཉིས་ཐོག་ནས་མཐོང་གྲོལ་རིན་པོ་ཆེ་རྒྱལ་བ་རིན་པོ་ཆེའི་སྐུ་པར་ལ་སྐུ་ཕྱག་དང་དེ་ནས་མཇལ་དར་འདུག་སེ་ཡར་ཕུལ། དེ་ནས་ང་ཚོས་ཚང་མས་ཀྱི་བོད་རྒྱལ་གླུ་དང་དེ་ནས་དམངས་གཙོའི་གི་གཞས་60ཡང་ལྡན་ཡོད་རེད་བ། འདི་ཚང་མས་ཀྱི་འདུག་སེ་ཡར་བཏང་རེད། དེའི་རྗེས་དེ་ལ་ང་ཚོའི་གི་ཉི་ཧོང་གི་བོད་པའི་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསྟན་འཛིན་ཤེས་རབ་ལགས་རེད། དེ་ནས་ཀོ་རི་ཡ་གི་ང་ཚོའི་འགན་འཛིན་དགེ་བཤེས་ནམ་མཁའ་ལགས་དང་དེ་ནས་སྐུ་ཚབ་དགེ་བཤེས་ཤེས་རབ་ལགས་ཁོ་རང་གཉིས་ཐོག་ནས་ཡིན་པ་རེད། འདུག་སེ་དམངས་གཙོའི་སྐོར་དང་ཕ་གིའི་ས་གནས་ལ་ག་རེ་ག་རེ་གནང་གི་ཡོད་མེད་དེ་འདྲའི་ཅིག་གི་སྐོར་སྙན་སེང་ཞུས་སོང་། དེ་རྗེས་ལ་ང་རང་ཚོའི་དམངས་གཙོའི་ཁོ་རང་སྒང་ལ་བགྲོ་གླེང་ཡང་ག་ལ་ག་ཙམ་ཅིག་བྱས་རེད། དེ་གཙོ་བོ་དེ་ག་ཚད་མང་གཙོ་དང་དམངས་གཙོ་གི་སྐོར་ལ་ཅིག་གི་ཁྱད་པར་ག་རེ་ཡོད་མེད་དང་། དེ་ནས་རྦད་དེ་དམངས་གཙོ་འདི་ང་ཚོ་ལ་གལ་ཆེན་པོ་ག་འདྲ་ཆགས་བསྡད་ཡོད་མེད་དང་། སྐྱབས་མགོན་རིན་པོ་ཆེ་གིས་གསོལ་སྩལ་གནང་བྱས་དེ་ང་ཚོ་ལོ་རྒྱུས་འདི་སྐོར་ལ་གཏམ་གླེང་འདི་ལ་བྱེད་ཡག་གི་གོ་སྐབས་ཡག་པོ་ཞིག་བྱུང་སོང་། དེའི་སྐབས་དེ་ལ་ཨ་ནི་ང་ད་ང་ཚོའི་གི་Chiba Institute of Technology ལབ་བྱས་མཐོ་སློབ་ཅིག་ཡོད་རེད། མཐོ་སློབ་འདི་ཐོག་ནས་ང་ཚོ་བོད་པ་ད་ཕྲུ་གུ་10ལྷག་ཙམ་ལ་རྦད་དེ་ལོ་གཉིས་གསུམ་ཙམ་དེ་འདྲ་སློབ་སྦྱོང་བྱེད་ཡག་གི་གོ་སྐབས་སྤྲད་བྱས་མང་པོ་ཅིག་དེ་ལས་ཀ་ཡང་བྱས་བསྡད་ཡོད་རེད། ད་ལྟ་ཡིན་པ་རེད་ཕྲུ་གུ་དྲུག་ལྷག་ཙམ་ཅིག་ཕ་གིར་སློབ་སྦྱོང་ཡང་བྱས་བསྡད་ཡོད་རེད། དེ་ཡང་ད་ཕྲུ་གུ་ཚོས་ཀྱིས་ཁོ་རང་ཚོའི་ཚོགས་པ་ཅིག་བཙུགས་བྱས་ཨ་ནི་ཅིག་གི་ང་ཚོ་བོད་གཞུང་གི་བརྒྱུད་ནས་བྱས་ཁོ་རང་ཚོ་ལ་སློབ་སྦྱོང་གི་གོ་སྐབས་རག་ཡག་པོ་ཆགས་བསྡད་བྱས་ད་ཕྱིས་སུ་སྤྱི་ཚོགས་ལ་ཅིག་གི་ཕར་ཞབས་ཕྱི་ཞུ་ཡའི་འདོད་པ་ཡོད། དེ་ཡིན་དུས་ཙམ་པ་དང་པོ་འགོ་དང་པོ་དེ་ལ་ཨ་ནི་ཅིག་གི་ཁོ་རང་ཚོ་གི་ལོ་རེ་རེ་ལ་ཨ་ནི་ང་རང་ཚོ་གི་ཤེས་རིག་དང་TCV དེ་འདྲ་གང་རུང་ཅིག་གི་ཕྲུ་གུ་གཉིས་གཉིས་ལ་རྟག་པར་ཅིག་སློབ་ཡོན་འདུག་སེ་འགོ་འཛུགས་ཞུ་གི་ཡིན་བྱས་བྱས་དེ་དུས་ཙམ་པ་དོན་གཅོད་ལས་ཁུངས་ལ་དེའི་སྐབས་དེ་ལ་ང་ཚོ་ལ་འདི་ཁས་ལེན་དང་བྱས་བྱས་ཨ་ནི་འདི་འདྲ་ཅིག་གནང་སོང་། མ་འོངས་པ་ལ་ཡིན་པ་རེད་ནས་དེ་མིན་པའི་གི་ལས་རིམ་ག་རེ་བརྩམ་དགོས་ཀྱི་འདུག་ཅིག་སྤྱི་ཚོགས་ཞབས་འདེགས་ཞུ་ཡས་ཀྱི་དེ་འདྲའི་ཁོ་རང་ཚོ་བསམ་བློ་བཏང་གི་ཡོད་ཞེས་དེ་ལབ་ཀྱི་འདུག་དེ་ཚོ་ང་ཚོ་དེ་ང་ཚོ་དམངས་གཙོ་འཛོམས་ཡས་ཀྱི་མཛད་རིམ་འདི་ཡག་པོ་ཞེ་དྲག་བྱུང་སོང་། དེའི་ནང་ལོགས་ལ་ཉི་ཧོང་བ་མི་མང་པོ་ཅིག་ཡོད་དུས་ཙམ་པ་ང་ཚོ་ཉི་ཧོང་སྐད་ནང་ལོགས་ལ་ཡིན་པ་རེད་ནས་དམངས་གཙོ་གི་འཕེལ་རྒྱས་འདི་སྐོར་ལ་ཁོ་རང་ཚོ་ལ་ང་ཚོ་འགྲེལ་བཤད་ཞིག་བརྒྱབ་ཡོད་རེད། དེའི་ནང་ལོགས་ནས་ཉི་ཧོང་བ་མང་པོ་ཅིག་ཡོང་། བོད་པའི་གི་བཙན་བྱོལ་ནང་ལོགས་ལ་ཨ་ནི་དམངས་གཙོ་གི་འཕེལ་རིམ་འདིའི་ཐོག་ལ་ད་ལྟ་བར་དུ་ཞེ་དྲག་གོ་མ་མྱོང་། ད་རེས་དེ་འདི་འདྲའི་གོ་སྐབས་ཅིག་རག་པ་དེ་ཡག་པོ་ཞེ་དྲག་བྱུང་སོང་། ཨ་ནི་སྐྱབས་མགོན་རིན་པོ་ཆེ་འདི་འདྲའི་གི་གསོལ་སྩལ་གནང་བོད་པ་ཚོས་གི་ཨ་ནི་ཅིག་བོད་ནང་ལོགས་ལ་མེད་པ་འདི་ད་དེ་ཕྱིའི་རྒྱལ་ཁབ་ནང་ལོགས་ལ་ཨ་ནི་འཛམ་བུ་གླིང་ནང་ལོགས་བོད་མི་ཚང་མ་ཁ་འཐོར་བསྡད་ཡོད་རེད། ཡིན་ནའི་དེའི་དམངས་གཙོ་ལམ་ལུགས་དེ་རྣམ་པ་ཚོས་གི་ཡག་པོ་ཅིག་བེད་སྤྱོད་བཏང་ནས་ཤར་བསྐྱོད་བྱས་ནས་འགྲོ་ཐུབ་པ་འདི་དཔེ་ཡག་པོ་རེད། རྗེས་སུ་ཡང་ན་མི་ཚང་མར་མིག་དཔེ་ལྡན་པ་ཅིག་འདུག་ཟེར་བྱས་འདི་འདྲ་བྱས་ཁོ་རང་ཚོ་བསྔགས་བརྗོད་གནང་གི་འདུག་ལགས། དེ་ཙམ་དམངས་གཙོའི་དུས་ཆེན་དེ་ང་ཚོས་སྲུང་བརྩི་ཞུ་ཡས་འདི་ཡག་པོ་ཞེ་དྲག་བྱུང་སོང་ལགས། གོང་དུ་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་རོབ་ཙམ་གསུངས་པ་བཞིན། ཉི་ཧོང་ནང་གི་དམངས་གཙོའི་དུས་དྲན་སྲུང་བརྩིའི་སྐབས་ཉི་ཧོང་གི་Chiba Institute of Technology འཕྲུལ་རིག་སློབ་གཉེར་ཁང་ནང་སློབ་གཉེར་གནང་མཁན་གྱི་བོད་རིགས་སློབ་མ་དང་། སློབ་མ་ཟུར་པ་རྣམས་ཀྱིས་བོད་དོན་དང་བོད་པའི་སྤྱི་ཚོགས་ཀྱི་ཞབས་འདེགས་ཀྱི་ཆེད་ཚོགས་པ་ཞིག་གསར་འཛུགས་གནང་བའི་སྐོར་སྙན་སེང་དང་སྦྲགས། དོན་གནད་དེའི་ཆེད་ཚོགས་པ་དེས་རྒྱ་གར་ནང་ཡོད་པའི་སློབ་ཕྲུག་གཉིས་ཀྱི་ཤེས་ཡོན་རོགས་རམ་ཆེད་ཆེས་ཐོག་མའི་དངུལ་འཛིན་ཞིག་ཀྱང་ཉི་ཧོང་སྐུ་ཚབ་དོན་གཅོད་ལས་ཁང་ལ་ཕུལ་ཡོད་པ་རེད་འདུག་འདིའི་སྐོར་ཉི་ཧོང་གི་ཅི་པ་འཕྲུལ་རིག་སློབ་གཉེར་ཁང་གི་སློབ་ཟུར་དང་། དེང་སྐབས་ཉི་ཧོང་གི་ཚོང་གཉེར་ལས་ཁང་ཞིག་ནང་ཕྱག་ལས་གནང་མཁན་བསྟན་འཛིན་དོན་ལྡན་ལགས་ཀྱིས་འགྲེལ་བརྗོད་འདི་ལྟར་གནང་གི་འདུག། ང་ཚོ་ད་ལྟ་དེ་ལོ་ལྟར་རེ་བཞིན་བོད་པའི་སློབ་ཕྲུག་གཉིས་ལ་ཡ་སྦྱིན་བདག་བྱེད་ཀྱི་པྲོ་ཇེཀ་དེ་ཡ་ད་ལོ་ལོ་ནས་འགོ་བཙུགས་པ་ཡིན། སྤྱིར་བཏང་ང་ཚོ་ད་ལྟ་དེ་བོད་པའི་སློབ་ཕྲུག་གཉིས་ལ་ཡ་སྦྱིན་བདག་བྱེད་ཀྱི་དམིགས་ཡུལ་གཙོ་བོ་དེ་ག་རེ་ཡིན་ལབ་པ་ཡིན་ན་ཡ། ང་ཚོ་ད་ལྟ་དེ་ཉི་ཧོང་ལ་ཡོད་པའི་ཅི་པ་མཐོ་སློབ་ནང་ལ་ཡོད་པའི་སློབ་སྦྱོང་བྱེད་བཞིན་པའི་བོད་པའི་སློབ་ཕྲུག་དང་། ད་ག་ནང་བཞིན་གྱི་ཅི་པ་མཐོ་སློབ་ནས་ཐོན་བྱས་ཉི་ཧོང་སྤྱི་ཚོགས་ནང་ལ་ལས་ཀ་བྱེད་བཞིན་མཁན་དེ་འདྲ་གི་ཡོད་རེད། ང་རང་ཚོའི་ཕར་ཚུར་ཡ་གྲོས་བསྡུར་བྱས་བྱས་ཨ་ནི་མ་འོངས་པ་བོད་མིའི་སྒྲིག་འཛུགས་དང་བོད་པའི་སྤྱི་ཚོགས་ལ་ཡ་ག་འདྲས་ཅིག་ཕན་ཐོགས་ན་ཡག་པོ་འདུག་ཟེར་བྱས་འདུག་སེ་གྲོས་བསྡུར་བྱེད་དུས་ཙམ་པ་ལ་ཡ། ཚང་མའི་གི་སེམས་ནང་ལ་ཡ་ད་ལྟ་བར་དུ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེའི་བཀའ་དྲིན་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བཀའ་དྲིན་ལ་བརྟེན་བྱས་ང་རང་ཚོའི་ཉི་ཧོང་ནང་ལ་ཡ་ཅི་པ་མཐོ་སློབ་ནང་ལ་ཡ་སློབ་སྦྱོང་བྱེད་ཀྱི་གོ་སྐབས་བཟང་པོ་ཅིག་དང་སློབ་ཡོན་དེ་འདྲས་ཅིག་རག་བྱས་བསྡད་བསྡད་ཡོད་རེད། འདི་ང་ཚོའི་གི་ཨ་ནི་ཕར་ཨིན་སྐད་ཐོག་ལ་ཞུས་པ་ཡིན་ན་ཡ་ཀོན་ཊི་བི་ཡུ་ཤན་ག་འདྲས་བྱེད་དགོས་འདུག་མ་འོངས་པ་སྤྱི་ཚོགས་ལ་ག་འདྲས་ཞབས་འདེགས་ཞུ་དགོས་འདུག་བྱས་བྱས་དེ་འདྲས་གྲོས་བསྡུར་བྱས་ཡོང་དུས་ཙམ་པ་ལ་ཡ་ཨ་ནི་ཚང་མའི་གི་བསམ་བློ་ནང་ལ་ཡ་ང་རང་ཚོ་ད་ལྟའི་ཆ་ལ་ཡ་སློབ་ཕྲུག་གཉིས་ལ་ཡ་སྦྱིན་བདག་བྱས་ན་ཡག་པོ་འདུག་ཟེར་བྱས་ཨ་ནི་འདུག་བྱས་བྱས་ཨ་ནི་ང་རང་ཚོ་གི་ལོ་ལྟར་རེ་བཞིན་ཡ་བོད་པའི་སློབ་ཕྲུག་གཉིས་ལ་ཡ་སྦྱིན་བདག་བྱེད་ཀྱི་པྲོ་ཇེཀ་ཅིག་འགོ་བཙུགས་པ་ཡིན། ད་ལྟའི་ཆ་ལ་ཡ་ང་ཚོ་གི་སློབ་ཕྲུག་གཉིས་ལ་ཡ་སྦྱིན་བདག་བྱེད་ཀྱི་པྲོ་ཇེཀ་ཅིག་འགོ་བཙུགས་ཡིན། མ་འོངས་པ་ཡིན་ན་ཡ་སློབ་ཕྲུག་གང་མང་མང་ཅིག་སྦྱིན་བདག་བྱེད་ཀྱི་དམིགས་ཡུལ་ཅིག་ཡོད། ཨ་ནི་ད་ག་ནང་བཞིན་གྱི་ཡ་འདི་དང་འདི་འདྲ་ཟེར་ཨ་ནི་ང་ཚོས་ཀྱི་མ་འོངས་པ་བོད་པའི་སྤྱི་ཚོགས་ལ་ཡ་ག་འདྲས་ཞིག་ཞབས་འདེགས་ཞུ་འདུག་བོད་མིའི་སྒྲིག་འཛུགས་ལ་ཡ་ག་འདྲས་ཞིག་ཞབས་འདེགས་ཞུ་འདུག་འདི་འདྲའི་ཡ་དམིགས་ཡུལ་འདི་འདྲས་ཡོད། ད་ལྟའི་ཆར་གོང་ཞུས་ ཉི་ཧོང་གི་ཅི་པ་འཕྲུལ་རིག་སློབ་གཉེར་ཁང་དེའི་ནང་བོད་རིགས་སློབ་གཉེར་གནང་བཞིན་པའི་སློབ་ཕྲུག་གྲངས་དྲུག་ཡོད་པ་དང་། འཕྲུལ་རིག་སློབ་གཉེར་ཁང་དེ་ནས་སློབ་ཐོན་དང་ཉི་ཧོང་གི་ཚོང་གཉེར་ལས་ཁང་ཁག་ནང་ཕྱག་ལས་གནང་མཁན་སློབ་ཟུར་བ་གྲངས་བརྒྱད་ཡོད་པ་རེད་འདུག། ད་ལྟ་ཐེངས་འདིའི་གསར་འགྱུར་དང་འབྲེལ་བའི་ཆེད་སྒྲིག་གི་ལེ་ཚན་དེ་སྙན་སྒྲོན་ཞུས་ཟིན་པ་ཡིན། སྙན་སྒྲོན་ཞུ་མཁན་ཕྲན་ལྷུན་གྲུབ་ཚེ་རིང་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་འདི་གསན་པར་ཐུགས་རྗེ་གནང་ཞུ་གི་ཡོད། རྣམ་པ་ལྷན་རྒྱས་ཀྱིས་གསན་བཞིན་པ་འདི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་ཁག་རེད། བཙན་བྱོལ་བོད་མིའི་དཔལ་འབྱོར་གྱི་བྱ་གཞག་ཅེས་པའི་ལེ་ཚན་ནང་། འདི་ལོ་རྒྱ་གར་ནང་གི་བོད་མི་མཉམ་འབྲེལ་ཁག་གསུམ་ལ་ཚོང་གི་གྱོང་གུན་ཕྲན་བུ་བྱུང་འདུག་ཀྱང་། སྤྱི་ཡོངས་ཀྱི་ཆ་ནས་སྤྱི་མཐུན་མཉམ་འབྲེལ་གྱི་ཚོང་ཡག་པོ་བྱུང་འདུག་པ་འདིའི་ཐད། བོད་མིའི་སྤྱི་མཐུན་མཉམ་འབྲེལ་གྱི་སྤྱི་ཁྱབ་འགན་འཛིན་ཐུབ་བསྟན་ཚེ་རིང་ལགས་སུ་ཚེ་དབང་དངོས་གྲུབ་ལགས་ཀྱིས་བཀའ་འདྲི་ཞུས་ནས་ཕྱོགས་སྒྲིག་ཞུས་པ་ཞིག་གསན་རོགས་གནང་། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ཕྱི་ཟླ་8པའི་ཚེས་28ནས་བཟུང་ཉི་མ་བཞིའི་རིང་བོད་མིའི་སྤྱི་མཐུན་མཉམ་འབྲེལ་གྱི་གོ་སྒྲིག་འོག་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀུ་པེ་ལུགས་བསམ་བསམ་གྲུབ་གླིང་གི་མཉམ་འབྲེལ་ཚོགས་ཁང་དུ་བོད་མིའི་མཉམ་འབྲེལ་ཁག་15ཡི་འཛིན་སྐྱོང་ཚོགས་ཆེན་ཐེངས་22པ་དེ་འཚོགས་ནས་ཚེས་31ཉིན་མཇུག་སྒྲིལ་གནང་བཞག། ཉིན་བཞིའི་ལྷན་ཚོགས་ཐོག་རྒྱལ་བའི་སྐུ་ཕྱྭ་དང་ཤེས་ལྡན་མི་མང་རྣམས་ལ་མཐུན་རྐྱེན་སྦྱོར་སྤྲོད་བྱ་རྒྱུ་སོགས་གྲོས་ཆོད་ཁག་བརྒྱད་བཞག་ཐུབ་པ་བྱུང་ཡོད་པ། བོད་མིའི་སྤྱི་མཐུན་མཉམ་འབྲེལ་གྱི་སྤྱི་ཁྱབ་འགན་འཛིན་ཐུབ་བསྟན་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་བྱུང་། ལའང་གྲོས་ཆོད་བརྒྱད་དེ་ཨ་ནི་ཐོག་མར་ད་ལྟ་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་སྐུ་ཚེ་ཞབས་པད་བརྟན་དུ་རྒྱལ་བའི་ཞབས་བརྟན་དང་དེ་འདྲས་དེ་གསོག་ཡ་དང་ཚོགས་གླུ་གསལ་བརྡ་བཏང་ཡ་དང་དེ་འདྲས་ཅིག་ང་ཚོ་སྔོན་མ་ནས་འདུག་སེ་མཉམ་འབྲེལ་ཚང་མ་གནང་བསྡད་ཡོད་རེད། ད་ལོ་ལོ་ནས་གྲོས་ཆོད་དང་པོ་དེ་ད་ག་རང་འདུག་སེ་གྲོས་ཆོད་གཏན་ལ་ཕབ་ཡོད་རེད། གཉིས་པ་འདི་ལ་ཨ་ནི་མཉམ་འབྲེལ་སོ་སོ་གི་ཨ་ནི་གཞིས་ཆགས་སྲ་བརྟན་ཐུབ་པ་དང་། ཨ་ནི་གཞིས་ཆགས་སྲ་བརྟན་ག་འདྲས་ཡོང་དགོས་འདུག། ཨ་ནི་མཉམ་འབྲེལ་གྱི་ངོས་ནས་ཨ་ནི་གཞིས་ཆགས་སྲ་བརྟན་ཡོང་ལ་ག་རེ་བྱེད་དགོས་འདུག། དེ་འདྲའི་ཐོག་ལ་ང་ཚོ་གི་གྲོས་ཆོད་ཞིག་ཕབ་ཡོད་རེད། ཨ་ནི་དེ་བཞིན་གྲོས་ཆོད་གཅིག་དེ་ང་ཚོ་ད་ལྟ་སེར་སྐྱ་མི་མང་ལ་ཨ་ནི་ཚད་མཐོ་བོའི་ངང་ནས་ཨ་ནི་ཕན་ཐོགས་ཡ་དེ་ཨ་ནི་ད་ལོ་ག་ཌི་བི་ཌེན་གཅིག་པུ་མིན་པ་ཨ་ནི་ཚད་མཐོ་བོའི་ངང་ནས་ཨ་ནི་ཆུ་དང་གློག་དང་ལམ་དང་དེ་འདྲའི་སོགས་ཕན་ཐོགས་ཡ་ག་རེ་ག་དེ་འདྲའི་ལྟ་བྱས་ནས་ཡང་ང་ཚོ་དེ་འདྲའི་ཕན་ཐོགས་དགོས་འདུག་ནས་གྲོས་ཆོད་ཞིག་འཁོད་ཡོད་རེད། དེ་བཞིན་བཞི་པ་ཨ་ནི་རྔ་ཡུལ་གྱི་མངའ་སྡེ་གཞུང་ཡོད་རེད་བ་ལ། མངའ་སྡེ་གཞུང་ནས་ཨ་ནི་མཉམ་འབྲེལ་ཁག་དང་ཨ་ནི་ཤ་སྟག་ཞིང་པ་རྣམས་ལ་ཨ་ནི་མཐུན་རྐྱེན་གང་ཡོད་པ་དེ་ཡུལ་མི་གཅིག་མཚུངས་གཞིར་བཟུང་ཨ་ནི་རག་ཐུབ་ཡས་ཀྱི་འདུག་སེ་གྲོས་ཆོད་བཞག་ཡོད་རེད་ལ། དེ་ཚོ་དྲུག་པ་དེ་ལ་ཨ་ནི་ད་ང་ཚོ་མཉམ་འབྲེལ་རེ་ཟུང་ཨ་ནི་ད་ལོ་ལོ་གི་ལ་དུ་ཚོང་གི་གནས་སྟངས་དང་གྱོང་གུན་འགྲོ་བ་དེ་མ་འོངས་པ་མ་ཡོང་བ་ཆེད་དུ་ཨ་ནི་ག་རེ་ག་རེ་བྱེད་དགོས་རེད། ཁྲོམ་ར་གང་འདྲས་འཚོལ་དགོས་རེད། འདི་འདྲས་གཅིག་མཉམ་འབྲེལ་གཅིག་གཅིག་ལ་གཅིག་ཕན་གཅིག་གྲོགས་གང་འདྲས་བྱེད་དགོས་འདུག་བྱས་ནས་ཨ་ནི་མཉམ་འབྲེལ་གཅིག་གཅིག་ལ་བསམ་ཚུལ་བརྗེ་ལེན་བྱས་ནས་ཨ་ནི་འདི་མཉམ་འབྲེལ་གསུམ་འདི་ཨ་ནི་རྗེས་མ་ལོ་ལ་ཨ་ནི་འདུག་ཚོང་འགན་ཡོང་ཡ་གི་གནས་སྟངས་ཐོག་འདུག་ཕེབས་བསྡད་ཡོད་རེད། བོད་མིའི་སྤྱི་མཐུན་མཉམ་འབྲེལ་གྱི་ཁྱབ་ཁོངས་ས་གནས་མཉམ་འབྲེལ་ཁག་15ནས་མཉམ་འབྲེལ་གསུམ་ལ་འདི་ལོ་གྱོང་གུན་ནང་ཕྱིན་ཡོད་པ་དང་། དེ་ནི་གཙོ་བོ་ཆར་ཆུ་དུས་སུ་མ་བབས་པར་སྟོན་ཉེས་དང་། དེ་བཞིན་ཁྲོམ་རའི་གནས་སྟངས་སོགས་ཀྱི་ཐོག་ནས་གྱོང་གུན་དུ་ཕྱིན་ཡོད་ལུགས་ཁོང་གིས་མུ་མཐུད་ནས་འགྲེལ་བརྗོད་གནང་བྱུང་། ད་ལྟའི་ང་ཚོ་ནས་ཚོང་གི་གནས་སྟངས་ཐོག་ཡིན་དུས་མ་ཁོ་ཡང་ཚོང་གི་ཁྲོམ་ར་གི་གནས་སྟངས་ཐོག་ལ་ཡ་འདུག་ས་གྱོང་གུན་ཆེན་པོ་ཞིག་འགྲོ་འདུག་བ། ཨ་ནི་སྤྱིར་བཏང་དུ་ད་ལོ་ལོ་ད་དུས་བཟང་མང་ཆེ་ཚང་མ་འདུག་ས་ཚང་མ་འདི་རེད་བ། ཨོན་ལན་གནང་བསྡད་ཡོད་རེད་བ་ལ། ཨ་ནི་ད་ལྟ་འདི་མཉམ་འབྲེལ་འདི་ཨ་ནི་ཅིག་ཨོན་ལན་ཐོག་ལ་ད་ལྟ་འདུག་ས་འགྲོ་མ་ཐུབ་པ་བྱས་ནས་འདི་འདྲས་ཀྱི་གནས་སྟངས་འགྲོ་ཞིག་རེད་ལ། མདང་དགོང་འདུག་ས་ང་ཚོགས་འདུ་ནང་ཅིག་བྱུང་སོང་། གཉིས་པ་འདི་འདི་རེད། ད་ནི་མཉམ་འབྲེལ་གྱོང་གུན་འགྲོ་བ་རེད། ཨ་ནི་ད་ལྟ་ང་ཚོ་འདི་ཡོད་ར། ང་ཚོ་མཉམ་འབྲེལ་མང་ཆེ་སོ་ནམ་པ་མཉམ་འབྲེལ་རེད་བ། ཞིང་པ་ལས་ཀ་བྱེད་མཁན་རེད་བ། ལགས་རེད། ཨ་ནི་ད་ལོ་ཆར་ཆུ་ན་ནིང་ལོ་ལ་ཆར་ཆུ་དེ་དུས་ཚོད་ཏག་ཏག་མ་རྒྱག་པ་བྱས་བྱས་ནས་ཨ་ནི་འདུག་སེ་སྟོན་ཐོག་དེ་ཡག་པོ་མ་བྱུང་བ་བྱས་ནས་དེ་འདྲས་ཅིག་སྐྱོན་བྱས་ནས་རེད་ཤག། ས་གནས་མཉམ་འབྲེལ་གསུམ་གྱོང་གུན་དུ་ཕྱིན་ཡོད་ཀྱང་། སྤྱི་ཡོངས་ཀྱི་ཆ་ནས་འདི་ལོའི་ཚོང་གི་གནས་སྟངས་དེ་ཡག་པོ་བྱུང་ཡོད་འདུག་ལ། གཙང་ཁེ་ནས་རྒྱ་གར་གྱི་སྒོར་མོ་འབུམ་45མཉམ་འབྲེལ་ཁག་15ལ་གནང་ཐུབ་པ་བྱུང་བཞག། སྤྱི་ཡོངས་ཀྱི་མཉམ་འབྲེལ་གྱི་ཁེ་བཟང་དེ་དཔེ་ཡག་པོ་ཆགས་ཡོད་རེད་རོ། མཉམ་འབྲེལ་ཚང་མ་ཡང་ཅིག་སྔོན་མ་དང་མ་འདྲ་བའི་བྱས་ནས་ཁེ་བཟང་མཉམ་སྤྱིར་བཏང་སྔོན་མ་2019ལོ་ལ་ང་ཚོ་འདུག་སེ་ཏོག་དབྱིབས་ཀྱི་ནད་ཡམས་ཀྱི་རྐྱེན་བྱས་ནས་ང་ཚོ་གྱོང་གུན་ལ་མཉམ་འབྲེལ་ཨོ་ཐུག་ཡོད་རེད་བ་ལ། དེ་ནས་བྱས་ནས་2019ནས་20ནས་ཨ་ནི་21ནས་ཡང་ནམ་རྒྱུན་འདྲ་བའི་འདུག་སེ་ཚོང་དང་གནས་སྟངས་གང་ཅིའི་ཐོག་ལ་ཡར་རྒྱས་འདུག་སེ་ཕྱིན་བྱས་ནས་ཨ་ནི་ད་ལོ་ལོ་ལ་མཉམ་འབྲེལ་གསུམ་འདུག་གྱོང་གུན་འགྲོ་བྱ་གཞན་པ་ཚང་མ་མཉམ་འབྲེལ་ཚང་མ་ཡང་འདུག་སེ་ཚོང་ཁེ་ནང་རེད་ཤག་ཞུ་ཡ། སྤྱིར་བཏང་བོད་མི་སྤྱི་མཐུན་མཉམ་འབྲེལ་གྱི་ད་ལོ་གཅིག་གི་གཙང་ཁེ་ཞིག་ཡོད་རེད་བ་ལ། ལོ་གཅིག་གཙང་ཁེ་འདི་ནས་འབུམ་45ཅིག་ཨ་ནི་མཉམ་འབྲེལ་ས་གནས་མཉམ་འབྲེལ་15ལ་འདུག་སེ་ཕུལ་ཡོད་རེད། ཡང་ལྷན་ཚོགས་ཐོག་ནས་འདི་ལོ་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་ཀུ་ལུ་ས་གནས་སུ་གནས་སྡོད་གནང་མཁན་བོད་མི་ཚོ་ལ་ཆུ་ལོག་དང་ས་རུད་བརྒྱབ་པ་སོགས་ཀྱི་དཀའ་ངལ་འཕྲད་ཡོད་སྟབས། གདུང་སེམས་མཉམ་སྐྱེད་མཚོན་ཆེད་སྤྱི་མཐུན་མཉམ་འབྲེལ་དང་ས་གནས་མཉམ་འབྲེལ་ཁག་15ཡིས་རྒྱ་གར་གྱི་སྒོར་མོ་འབུམ་8ཞལ་འདེབས་གནང་བཞག། རྒྱུ་མཚན་གཙོ་བོ་དེ་ང་ཚོ་ད་ལྟ་ཀུ་ལུ་མ་ན་ལི་ལ་ང་ཚོ་མ་ན་ལི་གཞིས་ཆགས་ལ་ང་ཚོ་བོད་མི་གཞིས་ཆགས་ཡོད་རེད་བ་ལ། ཨ་ནི་ང་རང་ཚོ་བོད་མི་གཞིས་ཆགས་ལ་ཨ་ནི་གདུང་སེམས་མཉམ་སྐྱེད་ཆེད་དུ་ཁ་སང་ནང་སྲིད་ཀྱི་འདུག་ས་ང་ཚོ་ཡོངས་ལ་འདུག་ས་བཀའ་ཕེབས་པ་ནང་བཞིན་གྱི་ཨ་ནི་འདི་ཐོག་ལ་ང་ཚོ་ནས་ང་རང་ཚོའི་ཨ་ནི་མཉམ་འབྲེལ་སུད་བོད་མི་སྤྱི་མཐུན་མཉམ་འབྲེལ་དང་ས་གནས་མཉམ་འབྲེལ་15་གི་ཨ་ནི་ང་རང་ཚོ་བོད་མི་ད་ནང་མ་ནི་ལ་བཞུགས་སྡོད་ཀྱི་དེ་ཚོ་ཚང་མ་གི་ཨ་ནི་ད་ལོ་གོད་ཆག་ཆེན་པོ་བྱུང་ཨ་ནི་འདི་གི་གདུང་སེམས་མཉམ་སྐྱེད་ཆེད་དུ་ལ་ཡ་འདུག་ས་འབུམ་སྐྱེལ་ཞིག་གནང་ཡོད་རེད་ལ། ཡང་ལོ་ལྟར་སྤྱི་མཐུན་མཉམ་འབྲེལ་གྱི་གཞི་རིམ་སློབ་ཐོན་བོད་རིགས་སློབ་མ་རྩེ་ཕུད་ཞིག་ལ་ལག་འཁྱེར་དང་བྱ་དགའ་རྒྱ་གར་གྱི་སྒོར་མོ་100000་གནང་བཞིན་པར་སོང་། སློབ་མ་རྩེ་ཕུད་དྲག་འདེམས་གནང་ཕྱོགས་ཀྱི་སྐོར་ལ་བཀའ་འདྲི་ཞུས་པར། བོད་མིའི་སྤྱི་མཐུན་མཉམ་འབྲེལ་གྱི་སྤྱི་ཁྱབ་འགན་འཛིན་ཐུབ་བསྟན་ཚེ་རིང་ལགས་ཀྱིས་བཀའ་ལན་འདི་ལྟར་གནང་བྱུང་། འདི་གདམ་ཡ་དེ་ང་ཚོ་བཙན་བྱོལ་དུ་ཡོད་པའི་བོད་མི་ཚང་མ་ལ་དུ་གདམ་གྱི་ཡོད་མ་རེད། གདམ་ཡ་དེ་ང་རང་ཚོའི་སྤྱིར་བཏང་མཉམ་འབྲེལ་གྱི་སློབ་མ་ཡིན་ཆོག་ཞིག་རེད་བ་ལ། འོ་དེ་སྤྱིར་བཏང་མཉམ་འབྲེལ་གྱི་སློབ་མ་གི་ཨ་ནི་རྩེ་ཕུད་དེ་ལ་འདུག་ས་ང་ཚོ་སྒོར་100000་གསོལ་རས་གནང་ཡོད་རེད་ལ། ད་ལྟ་ད་ལོ་ལོ་གི་2023་གྱི་བོད་མི་མཉམ་འབྲེལ་སྤྱིར་བཏང་སློབ་མ་དེ་རིང་ཕྱི་ཉིན་ཨང་དང་པོ་སོན་པ་དེ་འདི་རེད། ད་ལྟ་ང་ཚོ་མོན་པ་མཉམ་འབྲེལ་གྱི་སློབ་མ་ཞིག་རེད། སློབ་མ་གི་མཚན་ལ་ཡ་ཉི་མ་མཚམས་གཅོད་ལགས་རེད། ཐེངས་འདིའི་ལྷན་ཚོགས་དེ་ནི་གཙོ་བོ་འཛིན་སྐྱོང་དང་འབྲེལ་བའི་ལྷན་ཚོགས་ཤིག་ཡིན་སྟབས། བར་བརྒལ་སྔོན་རྩིས་བཀའ་འཁྲོལ་ཞུ་རྒྱུ་སོགས་རྩིས་ཁྲ་དང་འབྲེལ་བའི་གྲོས་མོལ་གང་ཡང་གནང་མེད་པ་རེད་བཞག། འཛིན་སྐྱོང་ཚོགས་ཆེན་ཐོག་ལ་ཡང་ཨ་ནི་ང་ཚོ་གི་སྔོན་རྩིས་གཏན་འབེབས་ནི་གལ་ཆེན་པོ། ད་ང་ཚོ་འཛིན་སྐྱོང་ག་འདྲས་བྱེད་ཀྱི་ཡིན། འཛིན་སྐྱོང་ཡར་རྒྱས་ག་འདྲས་གཏང་གི་འདི་ཐོག་རེད་བ་ལ། སྤྱིར་བཏང་ང་ཚོའི་སྔོན་རྩིས་བཀའ་འཁྲོལ་ཞུ་ཡས་དེ་མཉམ་འབྲེལ་གྱི་ཤེར་བདག་གི་མི་མང་ཚོགས་ཆེན་ཞིག་ཡོད་ར། ཤེར་བདག་ཚོགས་ཆེན་ཞིག་ཡོད་ར་ལ། ཤེར་བདག་ཚོགས་ཆེན་སྐོར་ལ་ཨ་ནི་ང་ཚོ་ལོ་གཅིག་གི་ནང་ལ་ཨ་ནི་སྔོན་རྩིས་བཀའ་འཁྲོལ་ཞུ་དགོས་ཡས་དང་། ཨ་ནི་ལོ་གཅིག་གི་ནང་ལ་ལས་དོན་ག་རེ་ཞིག་ཡོད་འདི་ཚང་མ་ཨ་ནི་འགན་འཛིན་ལྷན་ཚོགས་ཐོག་ལ་འདུག་ས་བཀའ་འཁྲོལ་ཞུ་དགོས་ཡས་དང་། ཡང་ཤེར་བདག་མི་མང་ལ་བཀའ་འཁྲོལ་ཞུ་དགོས་ཡས་དང་། ད་འདི་ཚང་མ་ང་ཚོ་རྒྱ་གར་གཞུང་གི་མཉམ་འབྲེལ་གྱི་ཁྲིམས་དང་སྒྲིག་གཞི་གཞིར་བཟུང་འདུག་འགྲོ་བསྡད་ཡོད་ར་ལ། འདི་ཚོ་སྔོན་རྩིས་ཞུ་ཡས་འདི་ཚོ་ང་ཚོ་སྤྱི་ཟླ་གསུམ་པའི་གི་ཟླ་མཇུག་ཡིན་ན་ལ་ང་ཚོ་སྔོན་རྩིས་ཀྱི་ཐོག་ཏུ་བཀའ་འཁྲོལ་ཞུ་འགྲོ་ཡོད་རེད། འདི་ལོ་2022-23་ལོའི་ནང་སྤྱི་མཐུན་མཉམ་འབྲེལ་དང་ས་གནས་མཉམ་འབྲེལ་ཁག་15་ཡིས་གསར་གཏོད་ཚོང་ལས་ཀྱི་ལས་གཞི་གསར་པ་ག་རེ་གནང་ཐུབ་པ་བྱུང་ཡོད་མེད་སྐོར་བཀའ་འདྲི་ཞུས་པར་ཁོང་གིས། ད་འདས་པའི་ལོ་གཅིག་ནང་ལ་ཡ་བརྩིས་པ་ན་2021-22་ལ་ཞུ་བ་རེད་བ་ལ། འདི་ནང་ལ་མཉམ་འབྲེལ་གསར་གཏོད་བྱུང་བ་འདི་ལ་དྭགས་སོ་ནམ་གྱི་མཉམ་འབྲེལ་གྱི་འདུག་ས་པེ་ཊྲོལ་པམ་ཞིག་འདུག་ས་གསར་གཏོད་ཞིག་གནང་ཤག་ད་ལོ་གསར་གཏོད་བྱས་ར། ཨ་ནི་དེ་མིན་ཚང་མ་གསར་གཏོད་ཟེར་གྱི་མི་འདུག་ད་ནམ་རྒྱུན་ཅིག་ཤོ་པིང་ཀོམ་པི་ལེག་སི་བྱས་འགྲོ་དང་འདི་ཚོ་ཡོད་ཡོད་པ་རེད་བ་ལ། ཨ་ནི་ད་ལྟ་བོད་མི་སྤྱི་མཐུན་མཉམ་འབྲེལ་གྱི་ད་ལྟ་གསར་གཏོད་དེ་ཨ་ནི་ད་ལྟ་སྦེ་ལ་ཀུ་པི་གི་ད་ལྟ་གཞིས་ཆགས་དེ་ལ་ཡ་སྦེ་ལ་ཀུ་བོད་མི་སྤྱི་མཐུན་མཉམ་འབྲེལ་གྱི་ཟ་ཁང་ཅིག་བྱས། ཨ་ནི་ག་རེ་བག་ཚལ་ཁང་ལབ་པ་ར། བག་ཚལ་ཁང་བྱས་ཚིག་ཇ་དེ་འདྲས་ཆེན་པོ་ཅིག་འདུག་གསར་གཏོད་གནང་ཡོད་རེད། ཨ་ནི་འདི་ནང་བཞིན་གྱི་འདུག་ས་སུའི་མིང་པུལ་ཡོད་ར། སུའི་མིང་པུལ་དེ་འདྲས་ཅིག་འདུག་ས་གསར་གཏོད་གནང་ཡོད་རེད་ཞུ་ཡ་ཡིན། ཡང་བོད་མིའི་སྤྱི་མཐུན་མཉམ་འབྲེལ་གྱི་སྤྱི་ཁྱབ་འགན་འཛིན་ཐུབ་བསྟན་ཚེ་རིང་ལགས་ཀྱིས། བོད་མིའི་སྤྱི་མཐུན་མཉམ་འབྲེལ་གྱི་རྒྱབ་ལྗོངས་ལོ་རྒྱུས་དང་། མཉམ་འབྲེལ་ནི་བོད་མིའི་སོ་ནམ་གཞིས་ཆགས་ཁག་གི་ཆེད་ཧ་ཅང་གལ་ཆེ་ཞིག་ཡིན་པ་མ་ཟད། གཞིས་ཆགས་རྒྱུན་གནས་ཀྱི་ཆེད་དུའང་གལ་ཆེ་ཞིག་ཡིན་པ་སོགས་ཀྱི་འགྲེལ་བརྗོད་གནང་གི་འདུག། བོད་མི་སྤྱི་མཐུན་མཉམ་འབྲེལ་དང་མཉམ་འབྲེལ་ས་གནས་15་དེ་ཨ་ནི་2005་ནས་འདུག་སྐོར་རང་དབང་ཅན་སྡེ་ཚན་བྱས་ཡིན་ན་ཡང་ནང་སྲིད་ལྷན་ཁང་གི་ཁྱབ་ཁོངས་འདུག་གནང་བསྡད་ཡོད་རེད་བ་ལ། དེ་བའི་ལོ་རྒྱུས་ནི་ད་ལྟ་བར་ལྟ་བ་ཨ་ནི་གཅིག་མཉམ་འབྲེལ་དེ་ཨ་ནི་སྐབས་12་པའི་བཀའ་ཤག་གི་དགོངས་པ་གཞིར་བཟུང་བྱས་ནས་ཨ་ནི་འདུག་ཏག་ཏག་འགྲོ་ཐུབ་པ་བྱུང་ཡོད་རེད་བ་ལ། ད་འདི་འགྲོ་ཐུབ་པ་དེ་ད་མ་འོངས་པ་ལ་མུ་མཐུད་ནས་འདི་འདྲའི་འགྲོ་ཐུབ་ཡས་ཀྱི་བྱས་ཏེ་ཨ་ནི་གལ་ཆེན་པོ་ཡིན་འདུག་ཨ་ནི་ཁ་སང་ནང་སྲིད་དྲུང་ཆེ་མཆོག་རེད། ཨ་ནི་ཚང་མ་གིས་ཨ་ནི་ང་ཚོ་ད་འཛིན་སྐྱོང་ལས་བྱེད་ཚང་མ་མཉམ་དྲུང་དང་ཚང་མ་ལ་འདུག་ལམ་སྟོན་བཀའ་སློབ་ནང་ལ་ཨ་ནི་གཙོ་བོ་དེ་འདི་གནང་བསྡད་ཀྱི་འདུག་ད་ང་ཚོ་ཇི་སྲིད་རང་བཙན་མ་ཐོབ་བར་དུ་ལ་ཡ་ཨ་ནི་ཅིག་མཉམ་འབྲེལ་དེ་ཨ་ནི་གནས་ཐུབ་པ་དང་། མཉམ་འབྲེལ་དེ་ཨ་ནི་ཅིག་མི་མང་ལ་ཕན་ཐོགས་པ་དང་། ཨ་ནི་སྔོན་མ་བཀའ་ཤག་སྐབས་12་པའི་ཨ་ནི་དགོངས་པ་གཞིར་བཟུང་ཨ་ནི་ད་ལྟ་ཁྱེད་རང་ཚོ་གོམ་པ་རྒྱབ་ཐུབ་ཀྱི་འདུག་ཨ་ནི་དེ་གཞིར་བཟུང་མུ་མཐུད་ནས་རྒྱབ་དགོས་རེད། ཨ་ནི་འདི་འདྲས་ཤིག་བཀའ་སློབ་གནང་གི་འདུག་ཨ་ནི་འདི་ང་ཚོ་ལས་བྱེད་རེ་ཚང་མ་ལ་ཅིག་སེམས་ནང་ལ་ཚོར་བ་ཆེན་པོ་ཅིག་དང་། ཨ་ནི་མ་འོངས་པ་ད་དེ་གཞིར་བཟུང་ཅིག་འགྲོ་ཡ་གི་འདུག་འབད་བརྩོན་ལོ་བྱེད་འོ་དེ་སེམས་ནང་ཚང་ཨ་ནི་ལས་བྱེད་ཚང་མ་འདི་འདྲས་གནང་སྟེ་འདི་འདྲས་གསུངས་བསྡད་ཀྱི་འདུག། བོད་མིའི་སྤྱི་མཐུན་མཉམ་འབྲེལ་གྱི་ཁྱབ་ཁོངས་སུ་ཡོད་པའི་མཉམ་འབྲེལ་ཁག་ལ། རྒྱ་གར་གྱི་མངའ་སྡེ་སོ་སོས་ལོ་ལྟར་རྩིས་ཞིབ་གནང་མུས་ཀྱི་ཐོག་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཀྱང་ལོ་ལྟར་རྩིས་ཞིབ་གནང་མུས་ལ་སོང་། རྩིས་ཁྲ་ཧ་ཅང་ཁམས་དྭངས་ཡོད་པ་དང་། སྤྱི་མཐུན་མཉམ་འབྲེལ་གྱི་ལོ་ལྟར་གཙང་ཁེའི་ཐོག་ནས་15%་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ལ་ཕུལ་གྱི་ཡོད་ལུགས། བོད་མིའི་སྤྱི་མཐུན་མཉམ་འབྲེལ་གྱི་སྤྱི་ཁྱབ་འགན་འཛིན་ཐུབ་བསྟན་ཚེ་རིང་ལགས་ཀྱིས་འགྲེལ་བརྗོད་གནང་གི་འདུག། སྤྱིར་བཏང་མཉམ་འབྲེལ་གྱི་རྩིས་ཞིབ་རྩིས་ཀྱི་རྩིས་ཞིབ་བྱེད་མཁན་པ་ཨ་ནི་སྡེ་ཚན་གཉིས་ཡོང་དགོས་རེད་བ་ལ། གཅིག་དེ་ཨ་ནི་མངའ་སྡེ་སོ་སོ་གི་དེབ་སྐྱེལ་ཡིན་དུས་མངའ་སྡེ་སོ་སོ་གི་དེབ་སྐྱེལ་ལས་ཁུངས་ཀྱིས་རྩིས་ཞིབ་ཅིག་གནང་དགོས་རེད། གཅིག་ང་རང་ཚོའི་ཨ་ནི་བོད་ཀྱི་རྩིས་ཞིབ་ལས་ཁུངས་ཀྱིས་རྩིས་ཞིབ་གནང་དགོས་རེད། ཨ་ནི་དེ་རྩིས་ཞིབ་བསྡུ་བ་ཆེད་ལ་ཨ་ནི་རྩིས་ཁྲ་ཚང་མ་ཨ་ནི་ད་ང་ཚོ་དབྱིན་ཇི་ཨོ་ཐེན་ཊིག་ཆགས་འགྲོ་དགོས་རེད་བ་ལ། ཨོ་ཐེན་ཊིག་ཆགས་པ་ལ་ཨ་ནི་དེ་ལ་ཁེ་བཟང་ལ་སྤེལ་བའི་ལ་ང་ཚོ་དཔལ་འབྱོར་ལས་ཁུངས་ལ་15%་ཕུལ་དགོས་ཚང་མ་རྟག་པར་དུ་ཕུལ་སྡོད་དགོས་རེད་ལ། བོད་མིའི་སྤྱི་མཐུན་མཉམ་འབྲེལ་གྱི་ཤེར་བདག་མི་མང་ཚོགས་ཆེན་དེ་ནི་ལོ་ལྟར་ཕྱི་ཟླ་3་པའི་ནང་ལ་སྐོང་ཚོགས་གནང་ནས། མཉམ་འབྲེལ་ཁག་གི་སྔོན་རྩིས་ཡང་སྐབས་དེ་དུས་གཏན་འབེབས་གནང་གི་ཡོད་འདུག། དེ་བཞིན་ལོ་རྗེས་མ་ཕྱི་ལོ་2024་ལོའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་23་པ་དེ་ཕྱི་ཟླ་8་པའི་ཚེས་27་ནས་31་བར་རྒྱ་ རྒྱ་གར་ལྷོ་ཕྱོགས་ཀོ་ལི་གྷལ་དོན་ལྡན་གླིང་བོད་མིའི་གཞིས་ཆགས་སུ་སྐོང་ཚོགས་གནང་གཏན་འཁེལ་བཞག། ལས་རིམ་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ཚེ་དབང་དངོས་གྲུབ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། ཐེངས་འདིའི་འཕྲོད་བསྟེན་གྱི་ལེ་ཚན་ནང་། བོད་པའི་གཞོན་སྐྱེས་ནང་ཆང་རག་དང་དུག་རྫས་བེད་སྤྱོད་གཏོང་བའི་གོམས་གཤིས་ངན་པ་འཇགས་པའི་དཀའ་ངལ་གྱི་གནས་ཚུལ་ཡོད་པ་ལས། བོད་ཀྱི་གསོ་བ་རིག་པའི་ཐོག་ནས་ཆང་རག་གི་ཉེས་པ་དང་ཆང་རག་གི་བསྟེན་ཚུལ་སྐོར་ལ་གཡུ་སྒྲོན་ལགས་ཀྱིས་བཀའ་འདྲི་ཞུས་ཏེ་གནས་ཚུལ་ཕྱོགས་སྒྲིག་ཞུས་པ་ཞིག་བསྐྱར་དུ་གསན་རོགས་གནང་། དེང་སྐབས་བོད་པའི་སྤྱི་ཚོགས་ནང་གཞོན་སྐྱེས་ནང་དུ་ཆང་རག་དང་དུག་རྫས་བེད་སྤྱོད་གཏོང་བའི་གོམས་གཤིས་ངན་པ་འཇགས་པའི་དཀའ་ངལ་གྱི་གནས་ཚུལ་ཡོད་པ་དང་། གཞོན་སྐྱེས་དེ་དག་ཁྲོད་དུ་ཁག་ཅིག་སྒེར་སོ་སོའི་དཀའ་ངལ་ཐོག་ནས་བེད་སྤྱོད་བྱེད་མཁན་དང་། ཁག་ཅིག་གྲོགས་དང་རོགས་པར་བརྟེན་ནས་གོམས་གཤིས་འཇགས་པ་སོགས་རྒྱུ་རྐྱེན་སྣ་ཚོགས་ཡོད་ཀྱང་། ད་རེས་ལེ་ཚན་དེའི་ནང་ཆང་རག་དང་དུག་རྫས་ནི་ཁག་ཅིག་གིས་སེམས་ཀྱི་སྡུག་བསྔལ་སེལ་ཐབས་སུ་བེད་སྤྱོད་བྱེད་པའི་རྒྱུ་མཚན་ཤོད་མཁན་ཡོད་ན་ཡང་། ཆང་རག་འཐུང་ཚོད་མ་ཤེས་པ་དེ་བས་མི་ཚེའི་ནང་དཀའ་ངལ་ཆེན་པོ་བཟོ་བ་ཡང་མཐོང་ཆོས་སུ་གྱུར་ཡོད་པར་བརྟེན། ཆང་རག་བསྟེན་ཚུལ་ལས་ཐོག་མར་ཆང་རག་ཉེས་པའི་སྐོར་ལ་བོད་ལུགས་སྨན་པ་ཚེ་བརྟན་རྣམ་རྒྱལ་ལགས་ཀྱིས་ངོ་སྤྲོད་གནང་དོན་ལ། དེ་རིང་འདིར་དམིགས་བསལ་ནི་གཅིག་གི་འཕྲོད་བསྟེན་གཙོ་བོ་བྱས་པའི་བོད་པའི་སྤྱི་ཚོགས་ནང་ལ་ཡང་གཅིག་ལོ་གཞོན་སྐྱེས་མང་པོ་ཅིག་ཨ་ནི་ཆང་རག་དང་ཐ་མག་ནས་དང་དེ་ཚོ་ལ་ཡང་ད་དགའ་ཞེན་བྱས་བྱས་ཨ་ནི་གཅིག་སོ་སོའི་གི་གཟུགས་པོ་འདི་ད་ག་ཚོད་ཚོད་ཅིག་གི་འཕྲོ་བརླག་འགྲོ་གི་ཡོད་མེད། དབང་པོ་ག་རེ་ལ་ཡང་སྐྱོན་ཤོར་གི་ཡོད་མེད། ཐ་མ་ཆང་རག་འདི་རྐྱེན་བྱས་ནས་སོ་སོའི་གི་མི་ཚེ་འདི་ག་འདྲས་མཇུག་སྒྲིལ་གི་ཡོད་མེད་དེ་ཚོའི་ཐོག་ལ་ཡང་ཨ་ནི་ཐོག་མ་དེ་ཆང་རག་གི་ཉེས་པ་ཟེར། བོད་ཀྱི་གསོ་བ་རིག་པའི་ནང་ལ་ཡང་ཨ་ནི་གཅིག་གི་ཉེས་པ་ཟེར་དེ་གཙོ་བོ་དེ་ང་རང་ཚོ་སྐྱོན་དང་ལྡན་པ་ཞེས་གསུང་གི་འདུག་ཨ། གཅིག་ང་རང་ཚོ་རླུང་མཁྲིས་བད་ཀན་གསུམ་དང་འོ་ར་ང་རང་ཚོ་ཕུང་པོ་འདི་ལ་གནས་པའི་འབྱུང་བ་ལྔ་ལ་སོགས་དེ་གའི་ཐོག་གི་གཅིག་རྐྱེན་དང་འཕྲད་པ་ན་འཁྲུག་ཆོག་ཆོག་ཅིག་ད་གང་ལྟར་མ་ལྟར་རྐྱེན་འཁྲུག་འཕྲད་པ་དང་གང་ལྟར་མ་ལྟར་འདི་ལ་ཡང་ཅིག་གནོད་ཚབས་ཆེ་ཆུང་འདྲ་མིན་སྣ་ཚོགས་ཡོང་བསྡད་ཡ་ཅིག་འོ་དེ་འདྲས་ཅིག་ལ་ཡང་ད་ཉེས་པ་ཟེར་གོ་དགོས་ཀྱི་རེད། བོད་ཀྱི་གསོ་བ་རིག་པའི་ནང་ཟས་དང་སྤྱོད་ལམ་བསྟེན་ཚུལ་ནི་འཕྲོད་བསྟེན་གྱི་རྩ་བ་ཏུ་ངོས་འཛིན་བྱེད་པ་ལྟར། ཆང་རག་ཀྱང་ཚད་རན་པོ་བསྟེན་པའི་ཕན་ཡོན་དང་བསྟེན་དྲགས་ན་ནད་ཀྱི་སློང་རྐྱེན་དུ་འགྱུར་བར་ངོས་འཛིན་གནང་གི་འདུག། རྩ་བའི་ཆང་དེ་ལ་རིགས་དབྱེ་བ་མང་པོ་ཞེ་པོ་ཅིག་དབྱེ་དགོས་ཀྱི་འདུག། ང་རང་ཚོ་གི་ཆང་དེ་ལ་རིགས་དབྱེ་བ་འདི། གྲོའི་ཆང་དང་འབྲས་ཆང་དང་ནས་ཆང་ཟེར་ཏེ་ད་ག་ནང་བཞིན་སོ་བ་གསེར་ཐལ་ལ་སོགས་པ་ད་དེ་ག་གོང་མ་གོང་མ་ལྕི་བ་ཡིན་ཟེར་གསུང་གི་ཡོད་པ་སོང་ཙང་དེ་ང་རང་ཚོའི་གི་ཨ་འདྲ་ཅིག་ཉེས་པ་མ་སྙོམས་པ་ནས་སྦྱོར་ང་རང་ཚོ་གཟུགས་པོའི་ནང་གི་བྷེ་ལེན་སི་དེ་ག་བོད་ཀྱི་གསོ་བ་རིག་པའི་དམིགས་ཡུལ་གྱི་ལྟ་བ་དེར་ཆ་སྙོམས་པ་གནས་ཐུབ་ཀྱི་ཡིན་ན་ནད་མེད་པ་བདེ་བར་གནས་ཀྱི་ཡོད་ཅེས་གསུངས་ཏེ་ཉེས་པ་མི་སྙོམས་པ་དང་སྙོམས་པ་དང་སྙོམས་པར་ནད་མེད་བདེ་བར་གནས་པའི་རྒྱུ་ཞེས་གསུངས་དང་། བྱས་ཙང་འདི་འདྲ་ཡིན་དུས་རྒྱུ་མཚན་འདི་ལ་ང་ཚོ་གི་ད་སྦི་རག་ལ་སོགས་པ་དེ་ཚོ་ཟས་རིགས་གང་དང་གང་ཡིན་ནའི་ལས་བྱེད་ཀྱི་སོ་སོའི་གི་ཚད་ལས་ཐལ་བ་ཡིན་ན་འདི་སོ་སོའི་གི་གཟུགས་པོ་ལ་ཡང་ད་གནོད་གི་ཡོད་རེད་ཅེས་དེ་ལ་བརྟེན་པའི་ཨ་ནི་ཅིག་མ་ཞུ་བ་ནས་གཙོ་བོར་བྱས་པའི་ད་གང་ལྟར་ད་ལྟའི་གནས་སྐབས་ལ་ཆང་རག་གི་རང་བཞིན་སྐོར་ལ་བཤད་གི་ཡོད་རེད་བ། སྤྱིར་བཏང་ང་ཚོ་གི་ད་ཆང་རག་ཡིན་རེད་དེ་ཚོའི་རིགས་ལས་མང་ཆེ་ད་འབྲུ་རིགས་གཙོ་བོ་བྱས་ནས་ད་ཁོ་བཟོ་སྐྲུན་བྱེད་ཀྱི་ཡོད་རེད། ཨ་ནི་ཅིག་ནས་ཀྱི་རིགས། ཨ་ནི་འབྲས་ཀྱི་རིགས། འོ་ད་འདི་ལ་སོགས་པ་ད་འབྲུ་རིགས་འདྲ་མིན་ད་ཕྱིས་སུ་རྒུན་འབྲུམ་དང་ཀུ་ཤུ་ལ་སོགས་པ་ད་འདྲ་མིན་སྣ་ཚོགས་ཀྱི་ད་ཨ་ནི་ཨ་རག་དེ་འདྲ་ཕབ་ལེན་བྱེད་ཀྱི་ཡོད་རེད་བ། ད་དེ་ཚོ་ལ་ཡང་ནུས་པ་ཨ་ནི་ཤུགས་ཆེན་པོ་དེ་འདྲ་བཏང་བྱས་ད་བེད་སྤྱོད་གཏང་གི་ཡོད་རེད་ཅེས་ཞུ་ཡ་ཡིན་པ། ཁོ་ཤུགས་ཚད་དེ་ཤུགས་ཆེན་པོ་ཞིག་ད་ལྟ་ཨལ་ཀོ་ཧོལ་ཟེར་དེ་གི་ཁོ་ཚད་གཞི་དེ་མཐོ་པོ་ཞེ་པོ་དེ་འདྲ་བཟོ་ཡ་འདུག་ད་ཨ་ནི་རྙིང་པ་ག་ཚོད་ཁ་ཁ་ནས་དེ་ཚིག་གི་ད་ནུས་པ་དེ་རྣོ་པོ་དང་ཨ་ནི་མྱུར་པོ་ཨ་ནི་དྲོད་ཆེན་པོ་འོ་ད་དེ་འདྲས་ཀྱི་ཁྱད་པར་དེ་འདྲས་ཡོང་བསྡད་ཀྱི་ཡོད་རེད། བོད་ཀྱི་འབྲུ་ཆང་ནི་སྤྱིར་བཏང་ནུས་པ་རྣོ་ལ་རྩུབ་པ་དྲོ་བ་སོགས་དང་ལྡན་པ་ཞིག་ཡིན་པ་དེས་ལུས་པོའི་ནང་གི་སྙིང་ཁམས་དང་ཁྲག་འཁོར་རྒྱུག་ཀླད་པ་སོགས་ལ་གནོན་ཤུགས་སྤྲོད་ཀྱི་ཡོད་པའི་དཀའ་ངལ་བཟོ་གི་ཡོད་པའི་སྐོར་གསུང་གི་འདུག། སྤྱིར་བཏང་ང་རང་ཚོ་གི་བོད་པའི་གི་ཆང་གི་རིགས་དེ་ཚོ་ང་རང་ཚོ་གི་ཆོས་རྒྱལ་སྲོང་བཙན་སྒམ་པོའི་དུས་ད་དུས་རབས་བདུན་པ་ཨ་ནི་ད་ག་ནང་བཞིན་གྱི་དུས་རབས་བརྒྱད་པ་ལ་སོགས་པ་ད་དེ་ཚོའི་ནང་ལ་ལོ་ངོ་1300་ལྷག་ཅིག་གི་ལོ་རྒྱུས་ཡོད་རེད། བོད་ནང་ཆང་དར་བའི་ལོ་རྒྱུས་དེ། འོ་ད་དེ་འདྲས་ཀྱི་ཅིག་ང་ཚོ་གི་བོད་རིགས་མི་མང་གི་དང་ད་ག་ནང་བཞིན་གྱི་ད་འཛམ་བུ་གླིང་ས་ཕྱོགས་ག་ག་ཡིན་ནའི་ལས་སོ་སོའི་གི་ལུང་པ་འདིའི་ནང་ལ་ཡ་ཁྱད་ཆོས་ལྡན་པའི་གི་ཆང་རག་འདི་ད་བཟོ་སྐྲུན་བྱ་ཡ་དགོས་ད་གོམས་གཤིས་འདི་ཚང་མ་ལ་ཡོད་པ་རེད་དོ། འདི་གཙོ་བོ་འདི་ཐོག་མར་འདི་མིའི་གཟུགས་པོའི་གི་ཅིག་ཞིང་འབྲོག་མི་མང་ལ་སོགས་པ་འོ་ད་འདི་ག་གི་ངལ་རྩོལ་དང་ནུས་ཤུགས་དང་ཅིག་རྩོལ་བ་ཤུགས་ཆེན་པོ་ཅིག་བྱེད་དགོས་དེ་ཚོའི་གི་ཅིག་སྐོམ་དང་གཟུགས་པོ་ལ་ཤུགས་སླེབས་ཡ་ཆེད་དུ་ཨ་ནི་ད་འདི་འདྲའི་གི་ཆང་དེ་ཚོ་བེད་སྤྱོད་བཏང་ཅིག་གཟུགས་པོའི་འཕྲོད་བསྟེན་དང་ཅིག་རླུང་ལ་ཕན་ཡ་དང་དེ་འདྲའི་གི་ཐོག་ལ་ཡ་ཨ་ནི་ང་རང་ཚོ་གི་ད་མཆོད་ཆང་དེ་ཚོ་བེད་སྤྱོད་བཏང་སྟེ་ལུང་པ་སོ་སོའི་ནང་ལ་ཡ་བཟོ་གི་ཡོད། དེ་བཞིན་ནུབ་ཕྱོགས་པའི་སྦི་རག་ནི་དེ་བས་ནུས་པ་ངར་ཤུགས་ཆེ་བ་ཡོད་པའི་སྐོར་ལ། ཨ་ནི་ཕྱིས་སུ་ཅིག་འཛམ་བུ་གླིང་འདི་རིམ་པས་རིམ་པས་རིམ་པས་ཀྱི་ཡར་རྒྱས་ཕྱིན་ཅིག་ཚོང་གི་ངོ་བོ་ལ་འགྱུར་འགྲོ་དུས་ཙམ་པ་ཨ་ནི་འདི་ལ་ཡ་ད་ཅིག་གི་ནུས་པ་དེ་འདི་རྣོ་པོ་དང་ཤུགས་ཆེན་པོ་ཞེ་པོ་ཅིག་བཟོ་ཡག་ལ་བརྟེན་ནས་ད་འདིའི་གི་མི་ལ་ཡ་ཅིག་ངན་ལབ་བྱས་ད་འདིའི་གི་གཟུགས་པོ་ནང་ལ་ཨ་ནི་གནོད་ཡག་དེ་ཤུགས་ཆེན་པོ་ཞེ་པོ་ཅིག་སྤྱིར་བཏང་རྫས་ཁོ་རང་གི་ཆང་དང་ཆང་རག་དེ་ཚོ་ནུས་པ་དེ་ཚོ་མང་ཆེ་ཆེ་རྣོ་བ་དང་རྩུབ་པ་དང་དྲོ་བ་དང་ཕྲ་བ་བཅས་དེའི་གི་ད་ནུས་པ་དེ་ཤུགས་ཆེན་པོ་ཡོང་བསྡད་ཡོད་རེད། དཔེར་ན་ང་རང་ཚོ་གི་གཅིག་གི་རྣོ་བ་ཟེར་མཁན་དེ་གི་བྱེད་ལས་དེ་ང་རང་ཚོ་གཟུགས་པོའི་ནང་ལོགས་ཀྱི་སྨིན་པའི་རྒྱུ་ལམ་དེ་ཚོ་ཤུགས་ཆེན་པོ་དེ་ཐལ་ཆེ་དྲགས་པ། ཨ་ནི་མགྱོགས་པོ་མགྱོགས་པོ་ལས་ཀ་བྱེད་ཡ་ཅིག་དེ་ཚོ་ལ་གནོན་ཤུགས་ཤུགས་ཆེན་པོ་ཞེ་པོ་ཅིག་གི་སྐྱེས་ཀྱང་ཡོང་བསྡད་ཡ་དེ་འདྲ་ཡོང་གི་འདུག་ཨང་། བྱས་ཙང་ང་ཚོ་འདིའི་ནང་ལོགས་ལ་ད་གད་མོ་བགད་ཡ་ལ་སོགས་པ་ངུ་ཤོར་བ་ལ་སོགས་པ་ད་དགའ་སྤྲོའི་གི་རྣམ་འགྱུར་རྣམ་པ་སྣ་ཚོགས་བྱུང་བ་དེ་ཚོ་ཧོར་མོན་གྱི་ཨ་ནི་འགྱུར་བ་ལ་བརྟེན་ནས་ཅིག་རྣོ་ཞིང་རྩུབ་པའི་དེ་ཚོའི་ནུས་པ་ལ་བརྟེན་ནས་ཡོང་བསྡད་ཀྱི་རེད། ད་ག་ནང་བཞིན་གྱི་དྲོད་ཀྱི་ནུས་པ་དེས་ང་རང་ཚོ་གི་ཀླད་པའི་ནང་ལོགས་ལ་ཡ་གཅིག་གི་ད་རྣོ་བ་དང་དྲོ་བའི་ནུས་པ་དེ་ཤུགས་ཆེན་པོ་བྱས་སླེབས་ཡོང་དུས་ཙམ་པ་ཨ་ནི་ཀླད་པའི་ནང་གི་ཀླད་ཁྱིམ་གྱི་རྩ་དཀར་གྱི་རྩ་ཚན་ཕྲན་ཚེགས་ཕྲན་ཚེགས་དེ་འདི་ཡོད་རེད། ད་རྩ་ཤིན་ཏུ་ནས་ཕྲ་བོ་དེ་ཚོའི་གི་ད་ཨ་ནི་པགས་པ་དེ་ཚོ་སྐྱི་པགས་དེ་ཚོ་ལ་ཡ་གཅིག་གི་དྲོད་ཀྱི་ཤུགས་ཆེན་པོ་ནུས་པ་དེ་སྐམ་པོ་ཆགས་འགྲོ། ད་དེའི་རྐྱེན་པས་ང་རང་ཚོ་གི་མགོ་ཤུགས་ཆེན་པོ་ཅིག་སྙུང་ཡག་དེ་འདྲ་ཅིག་ཆང་ནད་ཐེབས་ཤག་ཅེས་གསུང་གི་འདུག་བྱས་ཙང་ཡི་གེ་ནང་ལོགས་ཀྱི་བརླན་གཤེར་གྱི་ཆ་དེ་ག་སྐམ་པོ་ཆགས་འགྲོ། རྣོ་བ་དང་ཨ་ནི་གཅིག་གི་ག་ས་ར་ཅིག་དྲོད་ཀྱི་ནུས་པ་དེ་དེ་འདྲ་གི་ཡོང་བསྡད་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་དེའི་ནང་ལ་རྩུབ་པའི་ནུས་པ་འདིས་ང་རང་ཚོ་གི་མིའི་སེམས་ཁམས་ཐོག་ལ་ཡ་ད་ག་ནང་བཞིན་གྱི་ཨ་ནི་སེམས་ནམ་རྒྱུན་ལྷོད་ལྷོད་ཡོད་པ་དང་ད་ཅུང་ངོ་ཚ་རུ་དེ་བས་བྲལ་བྱས་ཨ་ནི་གཅིག་གི་བཀའ་མོལ་གང་བྱུང་མང་བྱུང་གསུང་ཡ་ལ་སོགས་པའི་ཨ་ནི་བློ་ཁོག་སྐྱེ་ཡ་ལ་སོགས་པའི་ད་ཤུགས་སྐྱེ་ཡ་ཨ་ནི་སེམས་དང་དེ་བས་རྩུབ་པོ་ཆགས་ཏེ་ད་མི་བས་ང་རྒྱལ་ཚ་པོ། འོ་ད་དེ་འདྲས་ཀྱི་གཤིས་ཀ་དེ་ཚོ་འགྱུར་འགྲོ་ཡ་དེ་ཚོ་རྩུབ་པའི་ནུས་པ་དང་དེ་ཚོ་ལ་བརྟེན་ནས་ཡོང་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་ང་རང་ཚོས་ཕྲ་བ་ཟེར་ཅིག་གསུང་གི་འདུག་ཨ། ཕྲ་བ་དེ་ཚོ་རྩ་བའི་གི་ཆང་ནང་ལ་ཡོད་པའི་ཅིག་གི་ད་མངར་ཆའི་ཁམས་ཡིན་མིན་རེད། གང་ལྟར་དེ་ཚོ་གི་ཅིག་གི་ནུས་པ་དེ་ཨ་ནི་རྩ་ལམ་ཆུང་ཆུང་དེ་ཚོའི་ནང་ལ་མར་ད་ཤུགས་ཆེན་པོ་མར་འགྱུར་བྱས་ཅུང་ཟད་བཤལ་ཡག་དེ་འདྲས་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་གཙོ་བོ་དེ་འཇུ་ཁག་པོ་ཡིན་པའི་གི་དོན་དག་ཅིག་གསུང་གི་ཡོད་རེད་པ། དེ་ག་ཚང་མ། གང་ལྟར་ཆང་རག་གི་ཞུ་རྗེས་ནུས་པ་སྐྱུར་བ་དེ་ཡིས་ཁྲག་དང་མཁྲིས་པ་འཕེལ་ཞིང་ཁྲག་ཤེད་དང་ཁྲག་ཚིལ་མཆིན་པའི་ནང་གི་ཚིལ་གཅིན་སྙི་ཟ་ཁུའི་ནད་ལ་སོགས་པར་ཧ་ཅང་གི་གནོད་ཀྱི་ཡོད་པའི་སྐོར་ལ་ངོ་སྤྲོད་གནང་གི་འདུག། ང་རང་ཚོ་གི་ཆང་ནི་ཅིག་མངར་སྐྱུར་ཁ་ལ་ཞུ་རྗེས་སྐྱུར་ཟེར་གསུང་གི་ཡོད་རེད། ཆང་དེ་མཚམས་རེ་ཅིག་རོ་མངར་མོ་ཡིན་དེ་ཉག་ཁ་ཤས་སྐྱུར་མོ་ཡིན། ཁ་ཤས་ཁ་ཏེ་ཡིན་ཉེ། ཁ་ཤས་མངར་མོ་དང་ཨ་ནི་ཁ་ཏེ་ཡོད་དེ་ཉེ། མངར་མོ་དང་སྐྱུར་ཕིག་ཙི་ཡོད་དེ་ཉེ། ད་དེ་འདྲ་ག་རེ་ཡིན་ན་ལས་ཅིག་གི་ཁོ་རིགས་མ་འདྲ་བ་དེ་ཡོང་བསྡད་ཀྱི་ཡོད་རེད། ཡིན་ནའི་ལས་དེ་དག་ཐམས་ཅད་ཀྱི་ང་རང་ཚོ་གི་མཐའ་མའི་གི་མཐའ་སྡོམ་དེ་ཨ་ནི་ཞུ་རྗེས་ཀྱི་རྗེས་སུ་ནུས་པ་ཅིག་ཐོན་དགོས། དེ་སྐྱུར་བ་ཟེར་དེ་སྐྱེ་གི་ཡོད་རེད་གསུངས། ད་སྐྱུར་བའི་དེ་ག་རེ་ཟེར་ན་མེ་དང་ས་ཟེར་ནས་ནུས་པ་དེ་ཐོན་ཡོང་གི་རེད། མེ་ས་དེ་ལ་བརྟེན་པའི་གི་སྐྱུར་བ་དེ་ཚ་བ་ཐོན་གི་རེད། ཚ་བ་དེ་ག་རེ་ཆགས་རེད་ཟེར་ན་དེའི་ནུས་པ་དེ་ང་རང་ཚོ་གི་ཅིག་ག་ཟེར་བད་ཀན་སེལ་གི་རེད་ཟེར་གསུངས་འདུག་ཨ། ཐལ་དྲགས་ན་ང་རང་ཚོ་གི་ད་ཁྲག་དང་མཁྲིས་པའི་ན་ཚ་སློང་གི་ཡོད་རེད། ད་དེ་ཉེས་པ་དེ་དེ་འདྲས་ཅིག་ནང་ལ་ཡ་འདི་ཆེ་ཞུ་ཆོག་གི་ཡོད་ས་རེད་བསམ་ས་དྲན་གི་འདུག། མདོར་ན་ཆང་རག་གི་གནོད་ཆེ་ཆུང་ནི་ཆང་རག་ཚུལ་བཞིན་བསྟེན་ཚུལ་ལ་རག་ལུས་པ་ཡིན་ཞིང་། དམིགས་བསལ་མི་ལོ་རྒན་གཞོན་དང་ལུས་སྟོབས་དང་ཡུལ་དུས་དང་ནད་ན་ཚ་ལ་གཞིགས་ཏེ་ཆང་རག་ཚད་རན་པོ་དང་སྙོམས་པོ་བསྟེན་ཤེས་པ་བྱ་རྒྱུ་གལ་ཆེན་པོ་ཡིན་པ་ངོས་འཛིན་གནང་གི་འདུག། ཆང་རག་གི་གནོད་པ་ཟེར་དེ་ད་བོད་གསོ་བ་རིག་པའི་དགོངས་པ་གཞིར་བཟུང་བྱས་པའི་དོན་གཅིག་གི་རན་པ་ཟེར་ཆོག་རང་ལ་ཚད་གཞི་དང་ལྡན་པ་ཟེར་ཆོག་རང་ཁོའི་ཆང་དེ་ངོ་བོ་དང་གཅིག་གི་བསྟེན་སའི་ཡུལ་དང་ཚོ་གཅིག་གི་སོ་སོ་གི་ངོས་འཛིན་ཐུབ་པའི་ཐོག་ནས་བསྟེན་ཡ་དེ་དཔེ་གལ་ཆེན་པོ་རེད། སོ་སོ་གི་ཡུལ་དང་དུས་དང་ཨ་ནི་གནས་དང་རང་བཞིན་ཟེར་དེ་འདྲས་མར་འགྲེལ་བཤད་རྒྱག་གི་འདུག་ཨ། འོ་འདི་གས་ཀྱི་ད་གཅིག་གི་གནས་ལུགས་འདི་མཁྱེན་པ་ཡིན་ན། དཔེར་ན་ཡུལ་ཟེར་དུས་ཙམ་པ་ང་རང་ཚོ་གི་ཚ་བའི་ཡུལ་ལྟ་བུ་དེ་ཚོ་ལ་ཡང་ཨ་ནི་གཅིག་གི་ཆང་རག་དེ་ཚོའི་རིགས་ཤུགས་ཆེན་པོ་བསྟེན་པ་ཡིན་ན་ཨ་ནི་ཡང་གཅིག་གི་ན་ཚ་ཁྲག་མཁྲིས་ལ་གཙོ་བོར་བྱས་པའི་ད་ཁྲག་ཤེད་ན་ཚ་ལ་སོགས་པའི་ན་ཚ་མང་པོ་ཞེ་པོ་ཅིག་བསླང་ཡང་དེ་འདྲས་ཡོང་བསྡད་ཡོད་རེད། ད་ནང་བཞིན་དུས་ཡུན་ནས་ལས་གཅིག་གི་ད་གཅིག་གི་སོ་ཀའི་དུས་ད་ང་རང་ཚོ་སོ་ཀ་ཟེར་ད་གཙོ་བོ་དེ་ཡུལ་དང་དུས་སུ་ཚ་བ་ཆེ་བའི་དུས་ཚོད་གསུང་གི་རེད། ཚ་བ་ལྷག་པར་དུ་ཆེ་བའི་དུས་སོ་ཀ་ལྟ་བུ་ལ་ཡ་ཨ་ནི་གཅིག་གི་ཉི་མ་ལ་པགས་པར་གྱོན་ནས་ཨ་ནི་ཤ་ཆང་ཟ་བ་ཟ་དུ་ཡོད་པ་དེ་འདྲས་འོ་དེ་འདྲས་བྱས་པ་ཡིན་ན་ཨ་ནི་ཡང་ང་རང་ཚོས་གནོད་ཀྱི་ཡོད་རེད་ཅེས་གསུང་གི་འདུག་བ། ད་ག་ནང་བཞིན་པའི་མིའི་གི་རང་བཞིན་སྦྱོར་བ་དེ་མི་དེ་རྒན་གོག་རེད་བྱིས་པ་རེད་ཅེས་དབྱེ་བ་གཅིག་ཡོད་རེད། བྱས་ཙང་དེ་རྒན་བྱིས་གཉིས་ནང་ནས་རྒན་གོག་གི་ད་འབྱུང་བའི་ལུས་སྟོབས་ཤིན་ཏུ་བྲི་བ་ཡོད་དེ་མེ་དྲོད་ཤིན་ཏུ་ནས་སྐྱོ་པོ་ཡོད་དེ་ཉེ། ཟུངས་སྐྱོ་པོ་ཡོད་དེ་ཉེ་དེ་ཚོའི་རིགས་དེ་ཚོ་ཆང་དུ་བཅུད་དུ་ལྡན་པ་དེ་ཚོ་ཨ་ནི་འཇུ་ཐུབ་ཀྱི་ཡོད་མ་རེད། དེ་ཚོའི་རིགས་ནས་དམིགས་བསལ་བཀོལ་སྤྱོད་བྱས་ན་ཅིག་གི་ད་ཆང་བསྐོལ་བྱས་དེ་འདྲའི་ནང་བལྟས་བལྟས་ད་མཆོད་ཡག་རེད་མ་གཏོགས་ད་ག་ཚོད་འདི་མཆོད་ཐུབ་ན་ཁོ་འཇུ་ཐུབ་མ་རེད་ལ་གཟུགས་པོ་ལ་གནོད་ཡོང་གི་ཡོད་རེད་བ། འོ་དེ་འདྲས་ཀྱི་ཨ་ནི་བཤལ་ཡག་ལ་སོགས་པ་དེ་ཨ་ནི་ཅིག་མཆིན་པའི་ལ་ཅིག་གི་གནོད་སྐྱོན་དེ་ཚོ་ཚབས་ཆེན་པོ་ཡོང་དེ་འདྲས་ཡོང་གི་ཡོད་རེད། ད་ག་ནང་བཞིན་གྱི་བྱིས་པའི་རང་བཞིན་དེ་ཚོ་ལ་ཡ་ཨ་ནི་བསྟེན་ན་འགྲིག་གི་ཡོད་མ་རེད། སྤུ་གུ་ཆུང་ཆུང་ལ་ཡ་ད་ལྟ་ཆང་རག་དེ་ཚོ་བསྟེན་པ་ཡིན་ན་སྤུ་གུའི་གི་དབང་རྩ་དང་རྩ་དཀར་དང་ཨ་ནི་རིག་པ་དེ་ཚོ་བཏུལ་བ་དང་རིག་པ་སྐྱོ་པོ་ཆགས་འགྲོ་བ་དེ་འདྲས་ཀྱི་གནས་སྟངས་དེ་འདྲས་ཡོང་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་དར་མ་ཁྲག་མཁྲིས་ཆེ་བའི་མི་དེ་ཚོ་ལ་ཡང་ཆང་རག་བསྟེན་པ་ཡིན་ན་ཨ་ནི་ཁོ་དེའི་རྐྱེན་པས་ད་ཅིག་མཁལ་མ་ལ་སོགས་པ་ད་ག་ནང་བཞིན་གྱི་མཆིན་པ་ལ་སོགས་པའི་ཨ་ནི་ཁྲག་དང་གག་པ་ཆགས་ལ་སོགས་པ་དེ་འདྲས་ཀྱི་གནོད་སྐྱོན་ད་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་བཞིན་ང་རང་ཚོ་གི་སྤྱོད་ལམ་དལ་བའི་རང་བཞིན་བྱས་མིའི་གི་གཟུགས་པོ་ལ་ཡང་ལུས་རྩལ་དང་འགུལ་སྐྱོད་ཞེ་དྲག་མེད་དེ་ཉེ་དེ་ཚོའི་རིགས་ལ་ཆང་དང་ཅ་མར་དང་སྣུམ་ཞག་ཞག་ཚིའི་རིགས་དེ་ཚོ་ཤུགས་ཆེན་པོ་བསྟེན་རྒྱུ་ཡོད་མ་རེད། བསྟེན་མི་རུང་ཞེས་གསུངས་འདུག་དེ་ཚོ་བསྟེན་པ་ཡིན་ན་འཇུ་ཁག་པོ་ཆགས་ཨ་ནི་ཁྱེད་རང་གཟུགས་པོ་ལ་ཡང་ན་ཚ་ཡོང་གི་གནོད་ཀྱི་རེད་ཞེས་གསུངས་ཀྱི་ཡོད་རེད། བྱས་ཙང་དེ་ཚོ་ཡང་ང་རང་ཚོ་གི་གཅིག་གི་རང་བཞིན་གྱི་ཐོག་ནས་དང་རྟེན་གྱི་ཐོག་ནས་དེ་ཚོ་གནད་འགག་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་ཅེས་ཞུ་ཡིན་པ། ད་ག་ནང་བཞིན་པའི་ང་རང་ཚོ་གི་ག་ས་ཚོད་མ་ཤེས་ས་སོང་དང་གང་བྱུང་མང་བྱུང་གི་ཅིག་རང་དབང་མེད་ཅིག་གི་ད་བག་མེད་ཟེར་བ། ཆང་དེ་ཚོ་ར་སི་སི་བཏུང་ཡ་དང་དེ་ཚོ་ཚང་མ་ལོ་ཨ་ནི་འགྲིག་གི་ཡོད་མ་རེད་ཟེར་གསུང་གི་རེད། གསོ་བ་རིག་པའི་ནང་དེ་འདྲ་བཏུང་ན་འགྲིག་རུང་ཁོ་ཚད་དང་ལྡན་པ་དང་གཙོ་བོ་དེ་སྐོམ་པ་གསོ་ཡ་རེད། སྐོམ་པ་ངལ་གསོ་བ་དང་བོད་རིགས་མི་མང་ཚོ་ཞིང་འབྲོག་ནང་ལ་ལས་ཀ་བྱེད་ཀྱི་ཡོད་སོང་ཙང་དེ་ཚོའི་གི་ཅིག་གཟུགས་པོའི་ནང་ལོགས་ལ་ཅིག་གི་དཀའ་ལས་མང་པོ་བརྒྱབ་འདུག་གཟུགས་པོ་ནང་ཁེ་ལོ་རི་ཟེར་བ་གཟུགས་པོ་ནང་གི་བཅུད་རྫས་མང་པོ་ཞེ་པོ་ཅིག་མར་ཤོར་ཡོང་དུས་དེ་བ་རླུང་དེ་ཡར་འཕེལ་ཡོང་དུས་ཙམ་པ་བྱས་ཙང་རླུང་དེ་ཚོ་ཅིག་གི་སྙོམས་པ་བཟོ་ཡ་དང་དེའི་བཅུད་གསོ་ཡ་དང་གཟུགས་པོའི་ཁྲག་འཁོར་རྒྱུག་ཡག་པོ་བྱེད་ཡ་དང་དེ་འདྲ་ལ་བརྟེན་ནས་ཨ་ནི་ང་རང་ཚོ་གི་ད་མཆོད་ཆང་དེ་སྐོམ་པ་སེལ་བའི་ཆེད་དུ་ད་བསྟེན་གི་ཡོད་རེད། ངལ་དུབ་སེལ་ཡ་ཆེད་ཟེར་བ་དེ་མ་ཡིན་པ་ཨ་ནི་ར་སི་སི་བཏུང་ཡ་དང་བག་མེད་ལོངས་སྤྱོད་བྱ་བ་དེ་འདི་གའི་རྩ་བ་ནས་འགྲིག་གི་མ་རེད་ཅེས་གསུང་གི་ཡོད་རེད། རྩ་བའི་ང་རང་ཚོ་གི་འབྲུ་རིགས་སྔོ་ལྗང་གི་ཟས་རིགས་ནས་མར་བྱུང་བསྡད་པའི་དེ་ཚོ་ཅིག་ད་ལོ་ངོ་སྟོང་ཕྲག་གི་ལོ་རྒྱུས་ཡོད་དེ་ནས་དེ་ཚོ་སྤྱོད་ཤེས་ན་ད་གང་དང་གང་ཡིན་ནའི་ལས་སྨན་རེད། གལ་སྲིད་སྤྱོད་མ་ཤེས་ན་དེ་ག་ཚང་མ་ད་དུག་ཏུ་འགྲོ་གི་ཡོད་རེད་ཅེས་གསུང་གི་ཡོད་རེད། རྣམ་པ་ཚོས་གོང་དུ་གསན་པ་དེ་ནི་ཆང་རག་ཉེས་པ་དང་ཆང་རག་བསྟེན་ཚུལ་སྐོར་ལ་བཀའ་འདྲི་ཞུས་པ་ཞིག་རེད། དེ་རིང་གི་ལས་རིམ་མཇུག་བསྡོམས་མ་ཞུས་གོང་ཐེངས་འདིའི་གལ་ཆེའི་གསར་འགྱུར་གྱི་འགོ་བརྗོད་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། དབྱིན་ཇིའི་གྲོས་ཚོགས་ཐོག་ཉམས་ཞིབ་བྱེད་མཁན་སྐྱེས་པ་ལོ་ན་20་ཙམ་སོན་པ་ཞིག་རྒྱ་ནག་གཞུང་གི་གསང་ཉུལ་ཡིན་པར་དོགས་གཞིའི་འོག་འཛིན་བཟུང་བྱས་ཡོད་ཀྱང་། དོ་བདག་གིས་རྒྱ་ནག་གི་གསང་ཉུལ་ཡིན་པར་ངོས་ལེན་བྱེད་ཀྱི་མེད་པ་རེད། རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་དཀྱིལ་ཤར་ཡུལ་གྲུར་བགྲོད་ཐུབ་པའི་རི་ལིའི་ལྕགས་ལམ་འདིང་རྒྱུ་ནི། དཀྱིལ་ཤར་ཡུལ་གྲུ་དང་ལྷོ་ཨེ་ཤི་ཡའི་དབར་མཚོ་ཁའི་བབས་ཚུགས་དང་མེ་འཁོར་ལྕགས་ལམ་འདིང་རྒྱུའི་གྲོས་འཆམ་ནང་ཚུད་ཡོད་ལུགས་རྒྱ་གར་གྱི་ཕྱི་སྲིད་ལས་ཁུངས་ཀྱིས་གསུངས་གནང་འདུག། ཐའེ་ཝན་གཞུང་གིས་མེག་སི་ཀོ་གྲོས་ཚོགས་འཐུས་མི་དང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སཱལ་ཝ་ཌོ་ཁཱ་རོ་ཐའེ་ཝན་དུ་གཞུང་འབྲེལ་འཚམས་གཟིགས་གདན་ཞུ་གནང་བ་ལྟར་ཕེབས་ཡོད་པ་དང་། ཟླ་བ་9་པའི་ཚེས་4་ཉིན་གྲོས་ཚོགས་འཐུས་མི་ཁོང་ཐའེ་ཝན་དོན་གཅོད་ལས་ཁུངས་སུ་ཆེད་ཕེབས་གནང་བ་དང་། དོན་གཅོད་འབའ་བ་སྐལ་བཟང་རྒྱལ་མཚན་ལགས་ཀྱིས་ལས་ཁུངས་ཀྱི་ལས་བྱེད་རྣམས་ཀྱི་སྣེ་ཁྲིད་དེ་འཚམས་འདྲི་དང་དགའ་བསུ་ཞུས་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལས་དོན་གྱི་མཐོ་རིམ་འགན་འཛིན་སྐུ་ཞབས་ཝོལ་ཀར་ཊརཀ་གིས་གནམ་གཤིས་འགྱུར་ལྡོག་ལས་བྱུང་བའི་འཇིགས་སུ་རུང་བའི་མ་འོངས་ཀྱི་དོན་དངོས་ཤིག་ཏུ་གྱུར་ཡོད་ཅེས་ཉེན་བརྡ་བཏང་བ་མ་ཟད། སྐུ་ཞབས་ཝོལ་ཀར་ཊརཀ་གིས་གནམ་གཤིས་འགྱུར་ལྡོག་ལས་བྱུང་བའི་འགྲོ་བ་མིའི་ཐོབ་ཐང་གི་ཛ་དྲག་གི་དོན་རྐྱེན་ཚབས་ཆེན་ཐག་གཅོད་བྱེད་པའི་བྱ་སྤྱོད་སྤེལ་དགོས་ཞེས་ནན་བཤད་གནང་ཡོད་འདུག། ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་ཝེད་ནམ་དུ་ཁྱུག་ཙམ་ཕེབས་ནས་ཨ་རི་དང་ཝེད་ནམ་ནི་གཉན་འཕྲང་ཅན་གྱི་དུས་འདིར་གནད་འགག་ཆེ་བའི་ཕྱག་སྦྲེལ་ཞིག་ཡིན་པ་ཝེད་ནམ་གྱི་དབུ་ཁྲིད་ལ་གསུངས་བཞག། ཨ་རིའི་སྲིད་འཛིན་གྱིས་ད་ལྟའི་ཆར་རྒྱ་ནག་པེ་ཅིན་གཞུང་གིས་ཐའེ་ཝན་ལ་བཙན་འཛུལ་བྱེད་མི་སྲིད། རྒྱ་ནག་རང་ཉིད་དཔལ་འབྱོར་གྱི་གནད་དོན་ཆེན་པོར་ཐུག་ནས་མ་ཁོམ་པར་བསྡད་ཡོད་རེད་ཅེས་ཝེད་ནམ་དུ་གསུངས་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་རྒྱང་སྲིང་ཞུས་ཟིན་པ་ཡིན། དེ་རིང་གི་ལས་རིམ་བཀོད་སྒྲིག་གནང་མཁན་ཚེ་དབང་དངོས་གྲུབ་ལགས་དང་ལས་རིམ་ངོ་སྤྲོད་དང་གསར་འགྱུར་ཁག་སྙན་སྒྲོན་ཞུ་མཁན་སྒྲོལ་མ་ལྷ་མོ་ལགས་དང་མཁའ་འགྲོ་གཡང་འཛོམས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ།